ཐོག་མ་དེ་ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་ཕྱུག་མཚུངས་པ་མེད་པའི་བསྟན་དཔལ་བཟང་པོ་མཆོག་ལ་གུས་ཕྱག་དང་སྨོན་འདུན་སྔོན་དུ་བཏང་བའི་ཐོག་ནས། ད་རིང་གི་2026སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་ལ་ཉེ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་འདི་ལ་ཨ་ནི་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་མང་པོ་ཅིག་སྤྱི་འཐུས་ཀྱི་འོས་མི་བཞེངས་མཁན་མང་པོ་ཅིག་ཨ་ནི་ད་ལྟ་ད་འོས་བསྡུ་སླེབས་དུས་ཙམ་པ་ལ་ཨ་ནི་དྲི་བ་དྲིས་ལན་གྱི་ངེད་ཀྱི་འདི་ནས་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ཨ་ནི་ད་རིང་དྲི་བ་དྲིས་ལན་དང་པོ་འདི་བྱེད་ཀྱི་ཡོད། སྤྱི་བཏང་གི་ལོ་ལྔ་སྔོན་ལ་ཨ་ནི་ངེད་ཀྱི་སྤྱི་འཐུས་འོས་མི་26ཅིག་དང་ཨ་ནི་སྲིད་སྐྱོང་གི་འོས་མི་ལྔ། སྲིད་སྐྱོང་གི་འོས་མི་བཞེངས་མཁན་གྱི་རྒྱབ་སྐྱོར་གནང་མཁན་མི་ལྔ་ཅིག་ལ་ཨ་ནི་དེ་འདྲའི་གི་དྲི་བ་ཅིག་དྲི་བ་དྲིས་ལན་གྱི་སྡེ་ཚན་ཅིག་བཞག་ནས་ཨ་ནི་འདི་དངོས་གནས་ཁོ་རང་ཧང་སང་ཡ་ཧོན་ཐོར་ཡ་མི་མང་པོ་ཅིག་ལ་ཐུགས་ཕན་གསོས་བཞག་ཨ་ནི་མི་མང་པོ་ཅིག་གིས་དེ་ལ་བསྔགས་བརྗོད་བྱེད་ཀྱི་འདུག་དེ་སོང་ཙང་ཨ་ནི་མི་མང་པོ་ཅིག་གིས་ད་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་འགྲོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ཨ་ནི་འཆར་གཞི་ག་རེ་ཡོད་པས། ཁྱེད་རང་འདི་ཡང་བསྐྱར་དྲི་བ་དྲིས་ལན་གྱི་བྱས་དེ་ཡག་པོ་ཡོད་ས་རེད། བྱེད་ཐུབ་པ་ར་ཅིག་ཡིན་ན་དཔེ་ཡག་པོ་ཡོད་ས་རེད། མི་མང་པོ་ཅིག་ལ་ཨ་ནི་ཐུགས་ཕན་གསོས་ས་རེད། གང་ཡིན་ཟེར་ན་དྲ་རྒྱ་དེ་ངེད་ཀྱི་དྲ་རྒྱ་དེ་ཏོག་ཙམ་ཁྱབ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་འདི་བརྒྱུད་ནས་ཡག་པོ་ཡོད་ས་རེད་ཟེར་བྱས་མི་མང་པོ་ཅིག་གིས་ཨ་ནི་རེ་འདུན་བྱེད་པ་ནང་བཞིན་ངེད་ཀྱི་ད་རིང་དེ་དང་པོ་ཅིག་ད། ད་རིང་ནས་འགོ་བཙུགས་ནས་ཨ་ནི་དེ་འདྲ་བྱས་ནས་ད་ལས་འགུལ་ཅིག་ཡང་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་སྐབས་ལ་ངས་དྲི་བ་དྲིས་ལན་གྱི་ལེ་ཚན་འདི་བཞག་གི་ཡོད། ཨ་ནི་དེ་སོང་ཙང་ཁྱེད་རང་ཚོ་གིས་འདི་བརྒྱུད་སྐུར་གང་མང་མང་གནང་རོགས་གནང་རོགས། ཨ་ནི་སྤྱི་བཏང་གི་ད་འདིའི་ནང་ལོགས་ལ་འོས་བསྡུ་གི་སྐབས་ལ་ཨ་ནི་འོས་མི་སུ་འདྲ་ཅིག་སླེབས་པ་ར་ཅིག་ཡིན་ན་ཨ་ནི་སུ་དང་པོ་སླེབས་པ་ར་ཅིག་ཡིན་ན་འོ་འདི་ཨ་ནི་ཨིན་ཊར་བིའུ་ལབ་ཀྱི་རེད་བ། ད་དྲི་བ་དྲིས་ལན་གྱི་ཨིན་ཊར་བིའུ་ནང་ལོགས་ལ་བཞག་གི་ཡོད། ཨ་ནི་འདི་ནས་ཡང་ཕར་རེ་བ་ཅིག་ཕར་འབྲེལ་བ་བྱས་ནས་ང་ལ་ཨིན་ཊར་བིའུ་ཡིན་གཅིག་མིན་གཅིག་དགོས་འདུག་ལབ་ནས་ཡང་དེ་འདྲས་ཀྱི་འབྲེལ་བ་དེ་དམིགས་བསལ་བྱེད་ཀྱི་མེད་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་འདི་སྡིངས་ཆ་འདི་སྤྱི་བཏང་གི་ད་ང་ཚོ་ཆབ་སྲིད་དང་དེ་འདྲས་སྒང་ལ་མང་པོ་ཞིག་ཤེས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ངའི་སྡིངས་ཆ་འདི་ཨ་ནི་ཅིག་མི་མང་རང་གིས་བེད་སྤྱོད་བྱེད་ཐུབ་ན་བསམ་ནས་རེད་བ། སོ་སོ་གི་བྱེད་ཡ་གི་འདོད་པ་ཡོད་པ་ར་ཅིག་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། ཟུར་ལ་འབྲེལ་བ་བྱེད་རོགས་བྱེད་ཟེར་བྱས་འོ་འདི་ཞུ་ཡ་ཡིན། ཨ་ནི་ད་དུས་ཚོད་མང་པོ་མ་འགྱངས་པའི་ཐོག་ནས་ད་འདི་ད་རིང་གི་ཨ་ནི་ཨིན་ཊར་བིའུ་འདི་དྲི་བ་དྲིས་ལན་གྱི་སྡེ་ཚན་འདི་སྐར་མ་45ནས་ཆུ་ཚོད་1འདི་ལས་མ་འགྱངས་པའི་ཐོག་ནས་ཨ་ནི་ངས་དེ་འདྲ་འདྲ་བོ་ཅིག་གི་འཆར་གཞི་བྱེད་ཀྱི་ཡོད། ཨ་ནི་ད་རིང་འདི་ཐོག་མ་དེ་ང་ཚོའི་གི་སྐུ་མགྲོན་ཨ་ནི་འབུམ་རམས་པ་ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས་ཨ་ནི་ངེད་ཀྱི་དེ་སྡིངས་ཆ་སྒང་ལ་ཡར་གདན་འདྲེན་ཞུ་གི་ཡིན། ཨ་ནི་དེ་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་བསྟན་འཛིན་ཡེ་ཤེས་ལགས། རྡོ་རྗེ་ལགས་ཨ་ནི་ད་ཐུགས་རྗེ་ཆེ། ད་ཡང་ཐེངས་གཉིས་པ་འདྲ་བོ་ཅིག་ཆགས་སོང་། ད་ང་ཚོ་ཐུག་ཡ་འདི་ལོ་ལྔ་རྗེས་ལ་འདི་བར་ལ་འབྲེལ་བ་བྱས་བྱུང་མ་སོང་། བཀྲ་ཤིས་བདེ་ལེགས། དང་པོ་ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས་ད་རིང་འདིར་སྤྱི་འཐུས་ཀྱི་མདོ་སྟོད་སྤྱི་འཐུས་འོས་མི་བཞེངས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་གི་ངོས་ནས་ཨ་ནི་ངོ་སྤྲོད་ཅིག་དང་འདི་ཅིག་གནང་རོགས་གནང་། ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཐོག་མ་ངས་ངོ་སྤྲོད་འགོ་མ་བཙུགས་སྔོན་ལ། ད་དེ་རིང་བསྟན་འཛིན་ཡེ་ཤེས་ལགས་ང་ལ་འདི་ཐད་གཏོང་སླེབས་བྱས། ད་ང་རང་གི་ངོ་སྤྲོད་དང་ད་ནང་བཞིན་གྱི། ཡ། ངོ་སྤྲོད་དང་ད་ནང་བཞིན་གྱི་ངས་ད་འབོད་ཚིག་ཟེར་བ་དེ་ཚོ་དམངས་ལ་མར་ཞུ་ཡ་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་རེས་ཡང་ཐད་གཏོང་གི་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་བརྩོན་འགྲུས་བྱས་བྱས། ང་རང་མིང་ལ་འབུམ་རམས་པ་ལྷུན་གྲུབ་རྡོ་རྗེ་བྱས། ཨ་ནི་སྐྱེས་ས་བོད་ལ་བྱས། ཨ་ནི་བོད་ཆུང་ཆུང་སྐབས་ལ་བོད་ནང་ལ་བོད་ཡིག་དང་ད་ནང་བཞིན་གྱི་ཨང་རྩིས་ཡིག་གཟུགས་འདྲ་མིན་དེ་འདྲ་སྦྱང་གོ་སྐབས་བྱུང་སོང་། དེ་ནས་97གྱི་ལོ་འགོ་ལ་རྒྱ་གར་སླེབས་བྱས་སེ་ར་བྱེས་སློབ་གྲྭ་ལ་འགྲིམས། ཨ་ནི་དེའི་སྐབས་ལ་སྲོལ་རྒྱུན་དང་དེང་དུས་ཀྱི་ཤེས་ཡོན་ད་གཅིག་གི་གཉིས་ལྡན་ཐོག་ནས་སློབ་སྦྱོང་བྱས་བྱས་འཛིན་གྲྭ་10པ་2000ཡན་ད་ང་གསུམ་ཐོན་པ་རེད། ད་བཞི་ལ་ད་བོར་ཌི་བཏང་འགྲོ་བ་འཇར་མ་ནི་ནས། ཨ་ནི་ལྔ་ལ་ཨ་ནི་ཝ་ར་ཎ་སི་ཕར་ཕྱིན་བྱས་ཕ་གི་ནས་སློབ་སྦྱོང་ཚང་མ་བྱས། ཤཱསྟྲི་2013ལ་ཐོན་རེད། ཨ་ནི་ཨ་ཅཱརྱ་ང་2015ཐོན་རེད། ཨ་ནི་དེ་བར་དུ་ངས་ལོ་གཅིག་དགོངས་པ་ཞུས་རེད། ག་རེ་ཟེར་ལབ་ན་སྦེང་ལོར་ལ་དམིགས་བསལ་གྱི་དབྱིན་ཇི་དང་དེ་ནས་གློག་ཀླད་ང་ཆེད་སྦྱོང་ཕྱིན་པ་ཡིན། སྤྱིར་བཏང་ང་ཚོ་ཕ་གི་ཝ་ར་ཎ་སི་ཡིན་པར་ངས་ལོ་རེ་དང་པོ་ནས་ལ་ད་ལྟ་དེ་ཨ་ཅཱརྱ་ཟེར་བ་ཨེམ་ཨེ་དེ་བར་དུ་ངས་དབྱིན་ཇི་རེད། ད་ཕ་གི་ཡང་གོ་སྐབས་ཅིག་རྐྱེན་པས་ང་ཕྱི་ལོགས་ལ་ལོ་གཅིག་དམིགས་བསལ་གྱི་རྒྱ་ནག་ཕྱིན་པ་ཡིན། དེ་ནས་ད་2015་ལ་ང་ཕ་གི་ཨ་ཅར་ཐོན་རེད། དེའི་རྗེས་ལ་ད་ལྟ་དེ་སྦེལ་ཀོབ་ལ་ཡིག་སྒྱུར་དང་ཨ་ནི་ཉམས་ཞིབ་སྡེ་ཚན་ཟེར་གྱི་Research Translation Research དེ་ལ་ངས་ལོ་གཅིག་གི་དམིགས་བསལ་གྱི་ཆེད་སྦྱོང་གི་ཡིག་སྒྱུར་གྱི་སློབ་སྦྱོང་བྱས་པ་ཡིན། དེ་ནས་2017་ནས་18་ད་བླ་མ་མཐོ་སློབ་ཀྱི་ད་འབུམ་རམས་པ་དང་པོ་དེ་སྡོད་པའི་སྐབས་ལ་ང་ཚོ་ཡིག་ཚད་བཏང་བྱས་ང་ཚོ་ཚུད་ནས་ཕ་གི་ང་ཕྱིན་པ་ཡིན། དེ་ལ་ནི་ངེད་ཀྱིས་ད་ཉི་མ་15་15་བྱས་ཟླ་བ་གཅིག་གི་རིང་ལ་ཐོག་མ་ཉམས་ཞིབ་ཀྱི་སློབ་སྦྱོང་དེ་བྱས་བྱས་སྐབས་དེ་དུས་ལ་ད་མཁས་དབང་མང་པོ་གདན་འདྲེན་བྱས་ནས་ང་ཚོ་ག་ས་ཉམས་ཞིབ་བྱེད་ཡས་ཀྱི་ད་བརྗོད་གཞི་གཏན་འབེབས་བྱེད་དགོས་པ་དེའི་སྐབས་ལ་དཔྱད་རྩོམ་བྲིས། ཁོང་ཚོའི་མདུན་ལ་སྒྲོག་སྦྱང་བྱས། དྲི་བ་དྲིས་ལན་བྱས། འོ་འདི་འདྲ་མང་པོ་ཞིག་བྱས་པ་རེད། དེ་ནས་2020་ལོ་ལ་ངེད་ཀྱི་ནཱ་ལེནྡྲ་ལ་ཕ་གི་ཕར་ཕྱིན་བྱས་ཕ་གི་ལ་ཡིག་ཚད་བཏང་། སྔོན་འགྲོ་གི་འབུམ་རམས་པའི་གི་ག་ས་ཡིག་ཚད་བཏང་། སྔོན་འགྲོ་གི་སློབ་སྦྱོང་བྱས། དེ་ནས་འབུམ་རམས་པ་འགོ་ཚུགས་བྱས། ད་ག་ས་2024་ག་ས་རེད། 2024་གི་ལོ་མཇུག་དེ་ལ་ངེད་ཀྱི་འབུམ་རམས་པ་ཚང་མ་ཐོན་པ་རེད། ནམ་རྒྱུན་ང་ཚོ་འབུམ་རམས་པ་དེ་ལོ་རིང་ཤོས་དེ་ཡན་དུ་ཚད་གཞི་དེ་ལོ་5་རེད། ད་དེ་ནས་མར་ད་དུང་སྦྱང་དགོས་ན་ནི་ཟླ་བ་ལྔ་ལྔ་ཙམ་སྦྱང་ཡོད་རེད། ད་ང་ཡིན་པ་ན་ད་འདི་ཚོ་ཤི་མི་ཞིག་ལྟ་དེ་ཚོ་མ་ངས་ཉུང་མཐའ་ལ་ལོ་7་8་མ་ཟིན་བཏང་བཞིན་འདུག་ག་རེ་ཟེར་ན་ད་བླ་མ་མཐོ་སློབ་ལ་ཉུང་མཐའ་ལ་ངེད་ཀྱི་ཟླ་བ་ལོ་2་མ་ཟིན་ངས་མི་གི་བཏང་ཡོད་རེད། དེའི་སྐབས་ལ་ང་དཔེ་ཕན་ཐོགས་བྱུང་སོང་། ག་རེ་ཟེར་ལབ་ན་ང་རང་གི་བརྗོད་གཞི་དེ་སྔོན་མ་མཐོ་སློབ་ལ་ཡོད་པའི་སྐབས་ལ་དབྱིན་ཡིག་སྦྱོང་རྩོམ་རིག་རང་རེད། དེ་ནས་ད་བླ་མ་མཐོ་སློབ་ལ་སྔོན་འགྲོ་འགྲོ་ཚར་བའི་རྗེས་ལ་ཞོར་ལ་ཡང་ནི་སོ་སོ་གི་དཔྱད་གཞིའི་ཡིག་ཆ་དེ་ཚོ་བསྡུ་རུབ་བྱས་བྱས་སྔོན་ནས་ངས་གྲ་སྒྲིག་བྱས་བྱས་སི་ནོབ་སིས་ཟེར་བ། དཔྱད་རྩོམ་གྱི་སྒྲོམ་གཞི་དེ་སྔོན་ནས་ངས་བྲིས་ཚར་ཡོད། དེ་ང་དཔེ་ཕན་ཐོགས་བྱུང་སོང་། དེ་ནས་ད་ཕ་གིའི་ནཱ་ལེནྡྲ་མཐོ་སློབ་ལ་ཉམས་ཞིབ་བྱེད་པའི་སྐབས་ལ་ངས་ཀྱི་སྒྲོམ་གཞི་དེ་སྟོན་ཐུབ་དུས་ཙམ་པ་ང་ལས་སླ་པོ་ཆགས་སོང་། ད་མདོར་ན་ངེད་ཀྱི་འབུམ་རམས་པ་ལ་ཉུང་མཐའ་ལ་ལོ་7་དང་ཕྱེད་དེ་འདྲ་ཞིག་དཀའ་ལས་རྒྱབ་ངས་དུས་ཚོད་བཏང་ཡོད་རེད། ད་ལྟ་དེ་ཤི་མི་ལྟ་དུས་ཙམ་པ་དཀའ་ལས་རྒྱག་ཡོད་ཟེར་ན་ང་རང་ལ་ཅིག་དེ་སྤོབས་པ་རང་བཞིན་འདུག་ཡང་། ལགས་སོ་ལགས། དེ་མཉམ་དུ་ལ་ཞོར་ལ་ད་ཕ་གི་མཐོ་སློབ་བསྡད་པའི་སྐབས་ལ་ངེད་ཀྱི་ལས་ཀ་ག་རེ་བྱས་ཟེར་ན་སློབ་སྦྱོང་དུ་ཡིན་པར་བ་ཞོར་ལ་ནི་སློབ་ཕྲུག་བདེ་དོན་ཚོགས་གཙོ་ག་ས་ཚོགས་པ་བྱས་བྱས་སློབ་ཕྲུག་གི་ཚོགས་པ་ནང་ཆེ་ཤོས་དེ་རེད། དེའི་སྐབས་ལ་ང་ནི་ཚོགས་གཙོ་ལ་གདན་འདྲེན་བྱས་བྱས་ལོ་གཅིག་རིང་ཞབས་ཞུ་བྱས་བྱུང་སོང་། དེ་ནས་དེའི་རྗེས་ལ་ཝཱ་ར་ཎ་སི་བོད་ཀྱི་དགེ་ལྡན་སྤྱི་ལས་ཁང་གི་དྲུང་ཆེའི་ལས་ཀ་བྱས། ནི་ད་ནང་བཞིན་གྱི་རིགས་བསླབ་རྩོམ་སྒྲིག་ཁང་ཟེར་ད་ང་ཚོ་སློབ་ཕྲུག་ཚོ་རང་མཐོ་སློབ་སློབ་ཕྲུག་ཚོ་གི་ནི་རྩོམ་རིག་དང་འབྲེལ་བའི་གི་ཟབ་སྦྱོང་གོ་སྒྲིག་བྱས་དང་ད་ནང་བཞིན་གྱི་ནི་ད་ལྟ་དེ་དཔྱད་རྩོམ་དང་དེ་འདྲའི་ནི་བསྡུ་རུབ་བྱས་ཀྱི་དཔེ་དེབ་པར་སྐྲུན་བྱས་ད་ག་རང་རེད། དེ་ནང་ལོགས་ལ་ངེད་ཀྱི་དཔྱད་རྩོམ་འགྲན་བསྡུར་བྱས་ནས་བྱ་དགའ་ཐོབ་པ་དེ་འདྲ་བྱུང་ཡོད། དེ་ནས་དམིགས་བསལ་གྱི་བོད་ཀྱི་ནང་པའི་གཞོན་ནུ་ལྷན་ཚོགས་ཞེས་བྱས་ང་ཚོ་དེ་ཚོགས་པ་ཅིག་ཡོད་རེད། དེ་དངོས་གནས་ལྟ་ཤོག་བཟོ་འདྲ་དེ་གཞོན་ནུ་གི་ལྟ་ཤོག་རང་རེད། ཉི་མ་ང་ལོ་རིམ་དང་པོ་སླེབས་པའི་སྐབས་དེ་ནང་ཚོགས་མི་བྱས་བྱས། དབུས་གཞོན་ནུ་གི་འགོ་ཁྲིད་ཟབ་སྦྱོང་ཟེར་ལ་ལྡི་ལི་དུ་ཐུ་བ་ལ་མང་པོ་གོ་སྒྲིག་བྱེད་ཀྱི་ས་གནས་ཁག་ལ་དེ་ང་ཐེངས་མ་ཁ་ཤས་འགྲོ་མྱོང་། དེ་ནས་གཞོན་ནུའི་དེ་གི་ཚོགས་པ་དེ་ནང་ལ་ངེད་ཀྱི་ཚོགས་གཙོ་གི་ལས་ཀ་བྱས་པ་ཡིན། ད་ནང་བཞིན་དྲུང་ཆེ་གི་ལས་ཀ་བྱས་པ་ཡིན། ལྷག་པར་དུ་ཕ་གི་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བའི་སྐབས་ལ་མི་མང་ཚོ་ལ་རྐང་བཙུགས་ནས་ཨ་ནི་རྒྱང་བསྒྲགས་གསལ་བསྒྲགས་ཁང་དེ་འདྲའི་གོ་སྒྲིག་བྱས་ནས་དཀའ་ལས་རྒྱབ་སྟེ་བྱས་པ་ཡིན། ད་ནང་བཞིན་གྱི་དེ་མ་ཡིན་པའི་གི་ཕ་གི་ལ་བོད་དོན་གྱི་ཟས་བཅད་ངོ་རྒོལ་དང་ད་ནང་བཞིན་གྱི་མར་མེ་ཁྲོམ་སྐོར་ཟེར་བ་དེ་འདྲའི་མང་པོ་ཞིག་གོ་སྒྲིག་བྱས། འོ་ཕ་གི་བསྡད་པའི་སྐབས་ལ་དེ་འདྲའི་བྱས་པ་ཡིན་ཟེར་བ་དེ་ཞིག་ཞུ་ཡིན། དེ་ནས་ལྷག་པར་དུ་ད་ང་རང་ཡིན་པ་ན་སོ་སོ་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ལ་དངོས་གནས་ཀྱི་ཅིག་ད་ད་ག་ཟེ་ངེད་ཀྱི་ཆབ་སྲིད་སྐད་ཆ་མེད་ཞེས་འདི་ནི་ང་དེ་དགའ་བོ་ཡིན་གྱི་ཡིན། ཕ་གི་བསྡད་པའི་སྐབས་ལ་དབྱར་ཁ་གུང་སེང་སྐབས་ལ་ཝཱ་ར་ཎ་སི་གི་མཐོ་སློབ་ཀྱི་གཞིས་ཆགས་ཁག་ཏུ་བོད་པའི་སྐད་ཡིག་དང་ནི་ནང་ཆོས་རྒྱལ་རབས་སློབ་ཁྲིད་བྱེད་མཁན་ང་ཚོ་གུང་སེང་སྐབས་བཏང་གི་རེད། ང་ཐེངས་མ་བཞི་ཕྱིན་པ་ཡིན་དེ། ད་ནང་བཞིན་གྱི་ཕ་གི་ད་ང་ཚོ་མཐོ་སློབ་དེ་རྒྱ་གར་དང་བོད་པ་གཉིས་ཀྱི་ཟུང་འབྲེལ་འདྲ་བོ་ཡིན་དུས་ཙམ་པ་རྒྱ་གར་དང་བོད་པ་གཉིས་ཀྱི་མང་ཆེ་གི་དུས་ཆེན་འདྲ་བོ་དེ་ཚོ་གུང་སེང་རེད། དེ་ནས་ཕ་གི་བསྡད་པའི་སྐབས་ལ་རྒན་ལྷག་པ་ཚེ་རིང་ལགས་རེད། དེ་ནས་རྒན་བེ་རི་འཇིགས་མེད་ལགས་ཁོང་ཚོ་ས་གནས་བཞུགས་དུས་ཙམ་པ་ངེད་ཀྱི་སྤུ་གུ་ཚོ་དམིགས་བསལ་གྱི་ཉི་མ་གཉིས་གསུམ་དེ་ནས་བཀང་ནས་དེ་ནས་ཁོང་ཚོ་ལ་རྩོམ་རིག་དང་ནི་སྐད་ཡིག་ཟེར་བ་དེ་འདྲའི་སྒང་ལ་ནི་གཏམ་བཤད་འདྲ་བོ་དེ་འདྲའི་གོ་སྒྲིག་བྱས་འདུག་བྱས་པ་ཡིན། ལགས་སོ། ད་ད་ལྟ་ང་རང་གི་དཔེ་དེབ་འདྲ་བོ་ཆ་བཞག་པ་ཡིན་ན་ངས་ད་ལྟ་བར་དཔེ་དེབ་དྲུག་བདུན་ཙམ་ངས་པར་སྐྲུན་བྱས་ཡོད་རེད། གཅིག་དབྱིན་ཇི་གི་བརྡ་སྤྲོད་བྱས། མང་ཆེ་དེ་དཔྱད་རྩོམ་དང་དེ་ནས་སྙན་ངག་དེ་འདྲའི་འདྲ་བོ་ཆགས་ཏེ། ལྷག་པར་དུ་ངེད་ཀྱི་ཟླ་གྲགས་སྐོར་ན་ནིང་ཤེས་རིག་ལས་ཁུངས་ང་ལ་དམིགས་བསལ་གྱི་སློབ་ཡོན་གནང་བྱས། ཨ་ནི་ངེད་ཀྱི་ཟླ་གྲགས་སྐོར་དཔྱད་རྩོམ་ཡག་པོ་དཔེ་བྲིས་ཡིན། ག་རེ་ཟེར་ན་ཟླ་གྲགས་དེ་དཀའ་རྙོག་དེ་འདས་པའི་གི་ལོ་རྒྱུས་ཡག་ཤོས་མི་འདུག་ཟེར་ན་ལོ་བརྒྱ་ཕྲག་མང་པོ་དཀའ་ངལ་ཅིག་རེད། ད་དུང་སེལ་མི་ཆོག་རེད་ད་དོ། དེ་ངེད་ཀྱི་སློབ་ཕྲུག་སྐབས་ལ་ཟིན་བྲིས་བརྒྱབ། དེ་ངེད་ལ་དཔེ་དེབ་ལོ་ཟིན་བྲིས་བརྒྱབ་བྱས། ནི་ཤེས་རིག་ལས་ཁུངས་ཀྱི་དང་པོ་བཅར་འདྲི་ལན་དཔྱད་རྩོམ་བྲིས་བྱས། དེ་གཅིག་ལ་ནི་ཁོ་ཚོ་གི་སློབ་ཡོན་གནང་བྱས། ཟླ་གྲགས་ཀྱི་དེབ་དེ་ངས་ལྗིད་པོ་ཞིག་བྲིས་བཞག་ཡོད། འོ་འདི་ཅིག་བཤད། དེ་ནས་དེ་མ་ཡིན་པའི་རྒྱལ་བ་རིན་པོ་ཆེ་གི་བོད་ཀྱི་གསུང་དེབ། Science and Spirituality ཟེར་བཞིན་འདུག་བ། ཚན་རིག་དང་ནི་སེམས་ལྡན་ཟེར་དང་། ད་ནང་བཞིན་གྱི་ཡུ་སི་ག་ས་Universal Responsibility ནང་ན་དཀོན་མཆོག་གི་ད་ཆ་འགན་འཁྲི་ཟེར་དེ་འདྲའི་གི་བརྩམས་ཆོས་དེ་འདྲའི་གི་བོད་ཡིག་ནང་བསྒྱུར་ཡས་དེ་འདྲ་བྱས་ཡིན། དེ་ནས་ད་དེ་མ་ཡིན་པའི་གི་ད་ ཚོགས་འདུ་སྐབས་དེ་འདྲ་ལ་ཅིག་བཅར་ཡ་འདྲ་བོ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་ད་2022དང་23གཉིས་ཀ་ལ་ང་བཅར་བ་ཡིན། སྐབས་དེ་དུས་ལ་ནི་བོད་པའི་གི་རྩོམ་རིག་དང་དབྱིན་ཇིའི་གི་རྩོམ་རིག་ཕན་ཚུན་ལ་དཔྱད་བསྡུར་བྱས་བྱས་གཏམ་བཤད་བྱས་བྱས་ནི་མཐའ་མ་དེ་ཁོ་རང་ཚོ་དཔྱད་དེབ་ནང་ལོགས་ལ་ད་Journal་ཟེར་བ་དེ་ནང་ལོགས་ལ་པར་སྐྲུན་བྱས་དེ་འདྲ་བྱུང་ཡིན། ད་ནང་བཞིན་གྱི་བོད་དང་ཧི་མ་ལ་ཡའི་གི་རིག་གནས་བགྲོ་གླེང་ཟེར་གི་ཨ་ནི་ཝཱ་ར་ཎ་སི་བོད་ཀྱི་ལ་གོ་སྒྲིག་བྱས་པ་རེད། དེ་ནང་ལ་འཛུལ་ཞུགས་བྱས། སྔོན་མ་མཐོ་སློབ་ཡོད་པའི་སྐབས་ལ་ཡང་ས་རཱ་མཐོ་སློབ་ཀྱི་བོད་ཀྱི་རིག་གནས་བགྲོ་གླེང་ཟེར་གྱི་སྐབས་དེ་དུས་ལ་ཝཱ་ར་ཎ་སི་མཐོ་སློབ་ཀྱི་སྐུ་ཚབ་བྱས་བྱས་ང་བཅར་ཡ་བྱས་ཨ་ནི་གཏམ་བཤད་བྱས་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་དབུས་གཞོན་ནུའི་གི་འགོ་ཁྲིད་ཟབ་སྦྱོང་སྐབས་ལ་ཡང་ཕ་གིར་བཅར་ཡ་དང་། ད་ནང་བཞིན་གྱི་2015ལོ་ལ་དམིགས་བསལ་ཏཱ་ལའི་བླ་མ་མཐོ་སློབ་ལ་མཐོ་རིམ་སློབ་མའི་གི་ཚོགས་ཆེན་ཚོགས་པའི་སྐབས་ལ་ཡང་དེའི་སྐབས་ལ་མཐོ་སློབ་ཀྱི་སྐུ་ཚབ་བྱས་བྱས་བཅར་ཡ་དོགས་བྱུང་སོང་། ད་ད་ལྟའི་ཆ་ལ་ངས་སྔོན་མ་ང་2022ལ་སི་ར་ཇི་གི་དགེ་ཆེ་ཟེར་བ་དགེ་རྒན་ཆེན་མོ་ཧེཌ་མ་སི་ཊར་རེད། ནི་དེའི་2023ལ་ང་འབུམ་རམས་པའི་གི་སློབ་སྦྱོང་བྱས་ནས་ཕྱི་ལོགས་འགྲོ་དགོས་སོང་ཙང་གནས་སྐབས་ལས་ཀ་བྱ་བ་ཁེལ། ད་ཁ་ཚུམ་ཉིན་ཤས་སྔོན་ལ་གྲོས་ཚོགས་ཀྱི་ཡང་བསྐྱར་ཚོགས་འདུ་ཚོགས་ནས་ང་ཡང་དགེ་ཆེ་བསྐོས་བྱས། དེ་རིང་སློབ་གྲྭ་ལ་འགན་འཛིན་གྱི་མ་དམིགས་བསལ་དམིགས་སུ་གི་ད་ག་རེ་ཟེར་དགོས་ཡི་གེ་དགེ་ཆེ་བསྐོས་པའི་གི་ད་བསྐོ་ཡིག་ཟེར་དགོས་པ་དེ་འདྲའི་ཚང་མ་མ་གནང་བྱས། ད་ལོ་རྗེས་མ་གི་དགེ་ཆེ་གི་འགན་དེ་ཁུར་རེད་ཟེར་ཏེ་བཤད་པ་ཡིན། ད་ལྟའི་ཆ་ལ་ངེད་ཀྱི་སློབ་གྲྭ་ལ་དབྱིན་ཇི་དང་བོད་ཡིག་གཉིས་ཀྱི་སློབ་ཁྲིད་བྱས། ད་ནང་བཞིན་སི་ར་ཇི་གི་དྲ་ཐོག་སློབ་གྲྭ་གི་ཨ་ནི་ད་ལྟ་ཕྱི་རྒྱལ་ཡིན་མཁན་སྤུ་གུ་ཚོ་ལ་ངས་བོད་ཡིག་སྐད་ཡིག་ཁྲིད་ཀྱི་ཡོད་རེད། ད་ལོ་ཆ་མཚོན་པ་ན་ངའི་འཛིན་གྲྭ་དང་མཐོ་ཤོས་རེད། འཛིན་གྲྭ་བརྒྱད་པ་རེད། ཨ་ནི་ད་ལྟ་བར་ཕྱི་མིག་བལྟས་དུས་ཙམ་པ་ཕལ་ཆེར་ངེད་ཀྱི་ཉུང་མཐའ་ལ་ཕྱི་ལོགས་ཕྱི་རྒྱལ་ཡིན་མཁན་གྱི་བོད་པའི་སྤུ་གུ་ཕལ་ཆེར་40ལྷག་ལ་ངེད་ཀྱིས་སློབ་ཁྲིད་བྱས་ཡོད་རེད། ནི་ད་ནང་བཞིན་གྱི་ད་ལྟ་ངེད་ཀྱིས་དབྱིན་ཇི་དང་བོད་ཡིག་གཉིས་ཀྱི་བརྡ་སྤྲོད་སྔོན་མ་ཅིག་བྲིས་ཡོད་རེད། དེ་ཡང་ཏོག་ཙམ་འཐུས་སྒོ་ཚང་བྱས་ཁ་གསབ་བྱས་བྱས་དེ་པར་སྐྲུན་བྱས་ཞུ་དག་བྱས་བསྡད་ཡོད། དེ་མ་ཡིན་པའི་གི་ང་རང་དཔྱད་རྩོམ་དང་ད་ནང་བཞིན་གྱི་དཔྱད་རྩོམ། ལྷག་པར་དུ་ད་ང་རང་མི་ཚེ་གི་གཞི་བཞག་བྱས་ནས་ད་སྒྲུང་རྩོམ་གྱི་རྣམ་པའི་ཐོག་ལ་ངས་རྩོམ་ཞིག་བྲིས་ཏེ། ག་རེ་ཟེར་ན་ཉེ་ཆར་ནི་དཔེ་མཛོད་ཁང་རྡ་རམ་ས་བོད་ཀྱི་དཔེ་མཛོད་ཁང་ལ་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་ང་ཚོ་རྩོམ་རིག་ལོ་རྒྱུས་ནང་ལོགས་ལ་དབྱིན་ཇི་ནང་པོ་ལོཊ་ཟེར་གྱི་འདུག་བྱུང་རིམ་བཟོ་འདྲ་ཁ་གསལ་པོ་དེ་འདྲའི་གི་ཡོད་པའི་གི་སྒྲུང་རྩོམ་དེ་ཏོག་ཙམ་ཁག་པོ་རེད་ཤག་དེ་འདྲའི་ང་ཚོ་གང་མང་མང་དགོས་ཟེར་དེ་འདྲའི་བཀའ་སློབ་ཞིག་གསུངས་བཞག་འདུག་དེ་ནས་ངས་ཀྱིས་ང་རང་བོད་ནས་ཚུར་ཡོང་སྟངས་ད་མི་གཉིས་པ་ཞིག་བཟོ་བྱས་མི་ཚེ་ནང་བརྒྱུད་རིམ་དཀའ་ལས་ག་རེ་འཕྲད་ཡོད་མེད། སྐབས་དེ་དུས་བོད་ནང་གི་གནས་སྟངས་དང་ཕྱི་ལོགས་སླེབས་ཚར་བའི་རྗེས་ལ་རྒྱ་གར་ནང་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་དཀའ་ལས་ག་རེ་རྒྱག་ཡོད་མེད། ད་དེ་འདྲའི་འདྲ་བོ་ཞིག་ཅིག་བསྐྲུན་ཐུབ་པ་ཡིན་ན། ཕྱོགས་གཅིག་ནས་དངོས་ཡོད་ཀྱི་ཞོར་ལ་ཡང་ཅིག་སྒྲོ་བཏགས་བཟོ་འདྲ་བོ་ཅིག་སྒྲུང་རྩོམ་གྱི་རྣམ་པའི་ཐོག་ནས་ནི་བོད་ནང་གི་མི་ཞིག་ནི་བཙན་བྱོལ་ནང་ལ་དཀའ་ངལ་ག་རེ་འཕྲད་མེད། ཤེས་ཡོན་གྱི་བརྒྱུད་རིམ་ནང་ག་འདྲ་འགྲོ་མེད། དེ་འདྲའི་གི་ཅིག་གི་སྣང་བརྙན་བཟོ་འདྲ་བོ་ཞིག་བསྐྲུན་ཐུབ་ཟེར། དེ་འདྲའི་གི་ངས་གི་དེབ་ཅིག་པར་སྐྲུན་བྱས་དེ་འདྲའི་འདྲ་བོ་ཞིག་རྩིས་རྒྱག་བསྡད་ཡོད་ཟེར། ད་ངས་ངོ་སྤྲོད་བཟོ་འདྲ་བོ་དེ་འདྲ་ཡིན། ད་ད་ལྟ་ང་ག་རེ་ཅིག་ཁ་ས་དེ། སྤྱི་འཐུས་ནང་ལངས་དགོས་སྐབས་ལ་ངེད་ཀྱི་འབད་ཚིག་བཟོ་འདྲ་བོ་དེ། གཙོ་བོ་དེ་ང་ཚོ་རྒྱལ་སྤྱིའི་སྟེང་ལ་བོད་པའི་གི་རྩ་དོན་ཨ་ནི་དྲིལ་བསྒྲགས་བྱེད་པའི་སྐབས་ལ་དང་པོ་ང་ཚོ་ག་དུས་ཡིན་ན་ང་རང་གི་བསམ་ཚུལ་བྱས་ན། སྔོན་མ་བོད་པའི་གི་ལོ་རྒྱུས་བོད་རང་བཙན་ཡིན་པའི་གི་གནས་བབ་དེ་དང་པོ་ང་ཚོ་ངོ་སྤྲོད་བཟོ་དཔེ་གལ་ཆེན་པོ་བཟོ་གི་ཡོད། དེ་ནས་ང་ཚོ་གི་ནི་གནས་སྟངས་གཅིག་གི་དབང་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་བདམས་པ་རེད། དེ་ནས་བྱས་པ་ཡིན་ན། ང་ཚོ་དབུ་མའི་ལམ་ལ་རིན་ཐང་ཅིག་སླེབས་ཀྱི་རེད་ལ། ཕར་ཕྱོགས་ཤོག་གི་ང་ཚོ་ཚོས་ལྟ་ན་དབུ་མའི་ལམ་ཁོང་ཚོ་གི་རི་ཀོག་ནི་ཤན་ཟེར་མདོར་ན་ངོས་འཛིན་མི་སྲིད་པ་ཞིག་རག་གི་རེད། དེ་མ་ཡིན་པ་ཅིག་ནམ་རྒྱུན་ང་ཚོ་གི་བོད་དོན་དྲིལ་བསྒྲགས་བྱེད་པའི་སྐབས་ལ་ང་ཚོ་གི་བོད་པའི་གནས་སྟངས་འདི་འདྲ་རེད། ནི་ཅིག་དབུ་མའི་ལམ་གྱི་འཐབ་རྩོད་ཐོག་ནས་ཇི་འདྲ་བྱས་ཟེར་ན། ངས་ཀྱི་དངོས་གནས་དེ་ཙམ་ང་ཚོ་གི་ད་ལྟ་ཆབ་སྲིད་ཀྱི་གནས་བབ་ཐོག་ནས་དེ་ཙམ་རིན་ཐང་འདྲ་བོ་ཞིག་མཐོང་བ་རེད་དེ་བསམ་ནས། མདོར་ན་བོད་རིགས་འདས་པའི་གི་ལོ་རྒྱུས་བོད་པའི་གི་ལོ་རྒྱུས་གཞི་བཞག་བྱས་བྱས་ནས་བོད་དོན་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་བྱས་ཏེ་བྱས། གཉིས་པ་དེ་ད་ང་ཚོ་བསྡད་ས་དེ་རྒྱ་གར་བ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ས་དེ་རྒྱ་གར་རེད། རྒྱ་གར་གྱི་རྒྱབ་སྐྱོར་དེ་ང་ཚོ་ལ་མེད་ཐབས་མེད་པ་རེད། ལྷག་པར་དུ་ད་ཉེ་ཆར་ང་ཚོ། རྒྱབ་སྐྱོར་དང་འདིའི་སྐོར་དེ་ངས་རྗེས་ནས་དྲི་བ་ནང་ལོགས་ལ་དྲི་བ་ཡོད་ད་རོ། འདི་དུས་ཙམ་པ་ལ་འདི་ཅིག་འགྲེལ་བཤད་རྒྱག་རོགས། ད་འདི་ལ་ངོ་སྤྲོད་ཅིག་ཁྱེད་རང་གི་འདས་པའི་གི་ཨ་ནི་ལས་ཀ་ག་རེ་བྱས་ཡོད་མེད་མི་འདུག་ཨ་ནི་ད་ལྟ་དེ་ལ་སྐུ་པར་མང་པོ་ཅིག་མཐོང་གི་འདུག་རོ། ཁྱེད་རང་དང་འདུ་འཛོམས་ཀྱི་ལོ་རྒྱུས་དེ་ཚོ་ཅིག་མར་འགྲེལ་བཤད་ཅིག་རྒྱབ་རོགས་བྱེད་རོ། ལགས་སོ། པར་དེ་ཉེ་ཆར་ངེད་ཀྱི་འབུམ་རམས་པ་ཐོན་ཚར་བའི་རྗེས་ལ་སློབ་གྲྭ་གི་ད་དགེ་རྒན་ལ་ཆེ་མཐོང་ཆེད་དུ་ལ་ང་ལ་དམིགས་བསལ་གྱི་གཟེངས་རྟགས་ཟེར་རོགས་ཆེ་བསྟོད་ཀྱི་ཕྱག་འཁྱེར་དང་དེ་འདྲ་གནང་བ་རེད། འོ་དེ་རེད། ཨ་ལས། དེ་ད་ལྟ་ཝཱ་ར་ཎ་སི་མཐོ་སློབ་ཕ་གི་ལ་ཨ་ནི་བོད་དང་ཧི་མ་ལ་ཡའི་གི་རིག་གནས་ད་ལྟ་བགྲོ་གླེང་བྱེད་པའི་སྐབས་ལ་ངེད་ཀྱིས་དཔྱད་རྩོམ་བྲིས་བྱས་སྐབས་དེ་དུས་གཏམ་བཤད་བྱས་པའི་སྐབས་དེ་རེད། ལགས་སོ། འདི་ད་ལྟ་ང་ཚོ་སློབ་གྲྭ་ལ་དགེ་རྒན་ཆེན་མོས་ང་ལ་ནི་སྤུ་གུ་ཚོ་ལ་དཔེ་ཀློག་གི་ཐབས་ཇུས་སྐོར་ཅིག་བཤད་རོགས་ཟེར་ང་དེ་གསུངས་སོང་། ནི་སྐབས་དེ་དུས་ལ་ངེད་ཀྱིས་པར་རིས་དེ་འདྲས་ཀྱི་སྙིང་རྗེ་པོ་དེ་འདྲས་ཅིག་ད་ནང་བཞིན་གྱི་དཔེ་དེབ་ག་འདྲས་ཀློག་དགོས་ཡོད་མེད། དཔེ་དེབ་ཀློག་པའི་སྐབས་ལ་བསམ་བློ་ག་འདྲས་འཁོར་ཡོད་དགོས་ཀྱི་ཡོད་མེད། བརྗེད་ཐོ་ག་འདྲས་རྒྱག་དགོས་མེད། དེ་ཚོ་ད་PPT་ཟེར་བ་PPT་ད་ལྟ་PowerPoint་བརྒྱུད་ནས་ཕར་མར་སྟོན་བྱས། སྐབས་དེ་དུས་ལ་ང་ཚོ་སྤུ་གུ་རྒན་པ་གཅིག་པོ་མ་རེད། སྐབས་དེ་དུས་ལ་ཡང་ལ་དྭགས་ཕལ་ཆེར་ཕྱོགས་ནས་ཡིན་སོང་། ཁོང་ཚོ་ཤེས་རིག་ལྟ་སྐོར་ལེན་མཁན་ནི་སློབ་ཕྲུག་མང་པོ་ཞིག་སླེབས་སོང་། སྐབས་དེ་དུས་ལ་ངེད་ཀྱིས་འགྲེལ་བཤད་བཟོ་འདྲ་བོ་དེ་ཚང་མ་དེར་བྱེད་གོ་སྐབས་བྱུང་སོང་། འོ་དེ་དེ་རེད། ལགས་སོ། འདི་ད་ལྟ་2025གི་ཕྱི་ཟླ་9པའི་གི་ཚེས་2མང་གཙོ་དུས་ཆེན་ཉིན་མོ་རེད། ངེད་ཀྱི་འབུམ་རམས་པ་དེ་2024གི་ཟླ་མཇུག་ཚར་བ་སོང་ཙང་ནས་2025གི་ཕྱི་ཟླ་9པའི་ཚེས་2ལ་ནམ་རྒྱུན་མང་གཙོ་དུས་ཆེན་སྐབས་ལ་འབུམ་རམས་པ་ཐོན་མཁན་དང་ད་ནང་བཞིན་གྱི་ཨ་ནི་ད་ལྟ་དེ་ད་བོད་པའི་གི་སློབ་ཕྲུག་ཨ་ནི་གཟེངས་རྟགས་ཞུ་མཁན་ཚོ་ཨ་ནི་ཤེས་རིག་ལས་ཁུངས་ཡང་སྐད་བཏང་བྱས་ཡི་གེ་རྡ་རམ་ས་ལ་མཛད་སྒོའི་སྐབས་ལ་མར་གནང་ཡ་རེད། བྱས་ཙང་སྐབས་དེ་དུས་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལ་ང་ལ་མར་ཆེ་བསྟོད་ཀྱི་གཟེངས་རྟགས་མར་གནང་བའི་སྐབས་དེ་རེད། འདི་ད་ལྟ་ང་ཚོ་དཔེ་གལ་ཆེན་པོ་རེད། ད་ནམ་རྒྱུན་ང་ཚོ་གི་བོད་པའི་གི་ད་ག་ས་གཞོན་སྐྱེས་ཚོ་མཐོ་སློབ་ལ་འགྲོ་བསྡད་དུས་ཙམ་པ་ད་ལྟ་ཁོང་གི་མིང་ལ་ཨན་ཏི་ཨ་ཤ་ཟེར་དེ་རེད། ད་ང་ཚོ་བོད་པའི་སློབ་ཕྲུག་མང་ཆེ་བ་ཚོ་ཁོང་གཅིག་ནས་བོད་དོན་གི་ག་ས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་ལྷག་པར་དུ་ཅེ་ནའི་ཕྱོགས་ལ་ཡོད་མཁན་གི་བོད་པའི་སྤུ་གུ་ཚོ་ཕ་གི་སློབ་འཇུག་ཞུ་བའི་སྐབས་ལ་ནི་ཨེཌ་མི་ཤན་ཟེར་གི་རེད་བ། དེ་འདྲའི་ཞུ་བའི་སྐབས་ལ་རྒྱབ་སྐྱོར་བྱེད་མཁན། ལྷག་པར་དུ་སྤུ་གུ་ཚོ་ལ་ད་མོ་རང་གི་སྤུ་གུ་ནང་བཞིན་གྱི་དེ་འདྲ་ག་ས་གཅེས་སྐྱོང་དང་རོགས་པ་བྱས་དེ་གི་དེ་འདྲའི་བཀའ་དྲིན་ཆེན་པོ་ཨ་ཅག་རེད། སྔོན་མ་དེ་སྦེལ་ཀོབ་ལ་ལས་རིམ་ཅིག་ཆེད་སླེབས་སྐབས་ལ་བཅར་བྱས་ནི་དེའི་སྐབས་ལ་པར་འདྲེན་ཞུ་བཞིན་ཡིན། ལགས་སོ། ད་ངོ་སྤྲོད་མདོར་བསྡུས་དེ་འདི་འདྲའི་འདྲ་བོ་བྱས། ཨ་ནི་ད་ལྟ་སྤྱི་བཏང་གི་ད་ད་རིང་གཟའ་པ་སངས་ཡིན་པ་སོང་ཙང་ཡང་བྱང་ཨ་མེ་རི་ཀ་ལ་ད་མང་ཆེ་ད་ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་རེད། རྒྱ་གར་དང་ད་དེ་ཚོ་ལ་ད་དགོང་དག་ཕྱི་པོ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ། སང་ཉིན་གནངས་ཉིན་གཟིགས་མཁན་ཚོ་ད་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་མང་པོ་ཅིག་གནང་རོགས་གནང་། གང་ཡིན་ཟེར་ན་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ལ་ཉེ་དུས་ཙམ་པ་ལ་ཨ་ནི་འོས་མི་མང་པོ་ཅིག་དེ་ལ་ཅིག་སོ་སོའི་ངོས་ནས་ཨ་ནི་བོད་སྤྱི་པ་ལ་ཞབས་ཕྱི་ག་འདྲས་ཞུ་གི་ཡིན་པའི་འཆར་གཞི་དང་འཆར་སྣང་དང་འདུ་འཛོམས་མང་པོ་ཅིག་དེ་ཨ་ནི་འདི་བྱེད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་འདི་ཚང་མ་གི་ད་མི་རེ་ངོ་རེ་གི་འགན་ཡིན་བསམ་ནས་ཨ་ནི་འདི་ཅིག་བརྒྱུད་སྐུར་མང་པོ་ཅིག་བྱེད། ཨ་ནི་མི་ཚང་མའི་གི་སྐད་ཤུགས་འདི་ཚང་མ་ལ་ཅིག་སླེབས་ཐུབ་པ་ཅིག་མི་འདུག་ཚང་མ་ལ་སྙོབ་ཐུབ་ཡ། ང་ཚོ་དྲ་རྒྱ་སྒང་ལ་དྲི་བ་དྲིས་ལན་བྱེད་ཡ་འདི་ཨ་ནི་མི་མང་པོ་ཅིག་ལ་ད་སྙོབ་ཐུབ་ཡ་ཆེད་དུ་སོ་སོ་ས་གནས་ས་ཐོག་ལ་འགྲོ་མ་ཐུབ་སའི་ས་ཆ་མང་པོ་ཅིག་ཡོད་རེད། དེ་འདྲ་ཅིག་སྒང་ལ་སྙོབ་ཐུབ་ཡ་ཆེད་དུ་ཨ་ནི་ད་རིང་འདིར་ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས་ཨ་ནི་དུས་ཚོད་བཏོན་ནས་ད་ང་དང་མཉམ་དུ་ལ་དྲི་བ་དྲིས་ལན་གྱི་བཅར་འདྲི་དང་ལེན་གྱི་འདི་ལེ་ཚན་འདི་འགོ་བཙུགས་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་ད་ཁ་ཐུག་ཁོ་ར་དུས་ཚོད་མ་འགྱངས་པའི་ཐོག་ནས་ད་རིང་གི་དྲི་བ་འདི་ད་དྲི་བ་ཏོག་ཙམ་ཅིག་གཏིང་ཟབ་རུ་བྱས་ནས་མར་དྲི་བ་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་ཡ་ཡིན་རོ། དྲི་བ་ད་ད་ལྟ་འདི་ལ་སྡེ་ཚན་འདྲ་བོ་ཅིག་དྲི་བ་བཞི་འདྲ་བོ་ཅིག་བཞག་ཡོད། སྤྱི་བཏང་གི་ཁྱེད་རང་གི་རྒྱབ་ལྗོངས་སྐོར་ཏོག་ཙམ་བྱས། དང་པོ་དེ་དྲི་བ་འདིའི་ཐོག་ལ་དྲི་ཡ་ཡིན། ཨ་ནི་དེ་ནས་མར་ཅིག་ང་རང་ཚོ་འཆར་སྣང་དང་ཨ་ནི་བོད་པའི་གི་རྩ་དོན་དང་དེ་འདྲའི་སྒང་ལ་མར་དྲི་བ་གཅིག་བྱས། དྲི་བ་གསུམ་ཅིག་ཡོད། གཉིས་གསུམ་ཅིག་ཡོད། ཨ་ནི་དེ་ནས་མར་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་གི་ཆེད་དུ་ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་ཨ་ནི་དྲི་བ་ཡང་གཉིས་གསུམ་ཅིག་ཡོད། དུས་ཚོད་ཀྱི་སྐྱོན་ན་དུས་ཚོད་ཀྱི་འདི་བྱས་ན་ད་ལྕོགས་ན། ཨ་ནི་དེ་ནས་ང་རང་ཚོ་རིག་གཞུང་སློབ་སྦྱོང་ཨ་ནི་དེ་ནང་བཞིན་གྱི་ཆོས་ལུགས་ལབ་ཡ་ཅིག་ཡོད་རེད་བ། ཆོས་སློབ་སྦྱོང་རིག་གཞུང་ད་འདི་ཚོ་ཚང་མ་ང་ཚོ་བདག་ཉར་བྱེད་ཡ་གི་ཐོག་ལ་ཨ་ནི་དྲི་བ་ཅིག་བཏང་གི་ཡིན། དེ་ནས་མར་ཁྱེད་རང་ད་ང་ཚོའི་གི་དེ་ལ་མཐའ་མ་དེ་ལ་ཨ་ནི་ཅིག་འདི་རྗེས་ལ་འོང་། ཨ་ནི་ཁྱེད་རང་ངོས་ནས་ད་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་མི་འདུག་བས། ཁྱེད་རང་གི་ད་ག་རེ་འཆར་གཞི་ཡོད་མེད་ཅིག་ཡོད་རེད་བ། འོ་འདི་བྱས། ཨ་ནི་འདི་རྗེས་ལ་རེ་པིཌ་ཕ་ཡར་བྱས་ནས་དྲི་བ། ད་རེས་ཁ་སང་ཨིན་ཊར་བིའུ་མང་ཆེ་ལ་རེ་པིཌ་ཕ་ཡར་ལ་དར་གི་འདུག་བ། འདི་ཡིན་དུས་ཙམ་པ་ལ་རེ་པིཌ་ཕ་ཡར་ལ་ནས་དྲི་བ་མདོར་བསྡུས་མདོར་བསྡུས་ལ་ལན་རྡོག་རྡོག་ཡིན་ན་ཡིན་མེད་ན་མེད་འདྲ་བོ་ཅིག་གི་དྲི་བ་ཅིག་འོ་འདི་འདྲ་འདྲ་བོ་བྱས། ཨ་ནི་དེ་ནས་ཅིག་འདི་ཡིན། ད་དུས་ཚོད་མ་འགྱངས་པའི་ཐོག་ནས་ཨ་ནི་ཐུགས་རྗེ་གཟིགས། ད་འདི་མི་མང་པོ་ཅིག་གིས་འདི་བརྒྱུད་སྐུར་མང་པོ་ཅིག་གནང་རོགས་གནང་། ཤེར་བྱེད་རོགས་བྱེད་ཟེར་རོ། ཨ་ནི་ད་རིང་ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས་ཁོ་རང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་ཀྱི་འོས་མི་ཅིག་ནང་ལ་བཞེངས་དགོས་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ལ་ད་འདི་ད་ལྟ་ཐད་གཏོང་འདི་ཡུ་ཊུབ་སྒང་ལ་ཐད་གཏོང་འགྲོ་བསྡད་ཡོད་རེད། མཉམ་དུ་ངོ་དེབ་སྒང་ལ་ཡང་ཐད་གཏོང་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ངོ་དེབ་མེད་ཀྱི་ཁ་བྱང་མེད་པ་ར་ཅིག་ཡིན་ན་ཡུ་ཊུབ་ནང་ལ་ཁ་ཐུག་གཟིགས་པ་ར་ཅིག་ཡིན་ན། ངས་དམིགས་བསལ་ཡུ་ཊུབ་ནང་ལ་བཟོ་དགོས་ཡ་དེ་མི་ལོ་རྒན་པ་མང་པོ་ཅིག་གིས་ཐད་གཏོང་གི་ཐོག་ཊི་ཝི་གི་ཐོག་ནས་ལྟ་གི་འདུག་གཟུགས་མཐོང་གློག་འཕྲིན་གྱི་ཐོག་ནས་ལྟ་གི་འདུག་འདི་ཡིན་དུས་ཙམ་པ་ལ་འདིའི་ཆེད་དུ་ངས་དམིགས་བསལ་བྱས། ད་རིང་ནས་བཟུང་ཨ་ནི་ཁྱེད་རང་ཚོ་ཡང་དེ་བ་ཨིན་ཊར་བིའུ་བྱེད་དགོས་ཡ་ད་དེ་འདྲ་ཡོད་པ་ར་ཅིག་ཡིན་ན་ང་ལ་འབྲེལ་བ་བྱེད་རོགས་གྱིས་ཟེར་བྱས་རོ། ད་ང་ཚོ་དྲི་བ་དང་པོ་དེ་ལ་མར་འགྲོ་བཞག་གི་ཡིན། དྲི་བ་དེ་ལ་ཁྱེད་རང་གིས་ད་རིང་ཨ་ནི་སྤྱི་འཐུས་དམིགས་བསལ་གྱི་མདོ་སྟོད་སྤྱི་འཐུས་འོས་མི་བཞེངས་ཡ་2026ལ་ཨ་ནི་འདི་གི་འདུན་པ་འདྲ་བོ་ཅིག་ག་འདྲ་སླེབས་སོང་། རེད་རེད། ལགས་སོ་ལགས་སོ། ད་ངས་ཀྱི་འདི་འདྲའི་བསམ་བློ་བཏང་ཙམ་པ། ད་རྒྱལ་བ་རིན་པོ་ཆེ་སྐུ་ན་གཞོན་པའི་སྐབས་ལ་ད་བོད་ཀྱི་ཆབ་སྲིད་གཉིས་ཀ་གི་ད་མཛད་འགན་དེ་བཞེས་པ་རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་རྗེས་ང་ཚོ་ནི་གོ་སྟོན་སྲུང་བརྩི་བྱས་ཟིན་པ་རེད། ད་ངས་ཀྱི་འདི་འདྲའི་ལྟ་ཙམ་པ་ད་གཞོན་སྐྱེས་ཚོ་གི་དངོས་གནས་ཀྱི་ནི་ཆབ་སྲིད་ཀྱི་ད་འགན་དེ་འཁུར་བའི་དུས་ཚོད་བབས་བསམ་དེ་ཅིག་བསམ་བསྡད་འདུག་ད་ནང་བཞིན་གྱི་ནམ་རྒྱུན་ང་ཚོ་གི་མང་གཙོ་ནང་ལོགས་ལ་ཐོབ་ཐང་དང་ནི་ཅིག་ལས་འགན་ཟེར་གྱི་རེད། Right and duty ཟེར་ཏེ་ངས་ད་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། ད་ང་ཚོ་མང་གཙོ་རེད་ཟེར་བྱས་སོ་སོ་གི་ཅིག་འདོད་པ་བཤད་བཟོ་འདྲ་དེ་འདྲ་ཡོད་རེད། དེ་དུས་མཉམ་དུ་ལ་སོ་སོ་ཡང་འབངས་མི་སེར་ཡིན་པའི་ཆ་ནས་ལ་སྤྱི་པའི་གི་རྩ་དོན་ལ་འགན་འཁུར་དགོས་ཀྱི་ལས་འགན་ཅིག་ཡོད་རེད་བ། དེ་གཅིག་རེད། ད་ནང་བཞིན་གྱི་ད་ལྟའི་གི་གནས་བབ་ཆ་མཚོན་པ་ཡིན་ན་ད་ང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་མུ་མཐུད་ནས་ཁོ་རྒྱུན་རིང་ནས་བསྡད་དགོས་ཀྱི་ཡོད་རེད། བསྡད་དུས་ཙམ་པ་རྒན་པ་ཚོ་མཉམ་དུ་ལ་གཞོན་པ་ཡང་སླེབས་བྱས། གཞོན་པའི་གི་རྒན་པ་གསར་པ་ལ་ལམ་སྟོན་ཞུ་གི་ཞུ་གི་བྱས་དེ་རིང་འགྲོ་བ་ཡིན་ན་ནམ་ཞིག་ལ་རྒན་པ་ཚོ་རིམ་པས་རིམ་པས་ལས་ཆུད་ཕེབས་པ་ཡིན་པ་ཡིན་ན་གཞོན་པའི་གི་རྒན་པ་ཚོ་ལ་ཉམས་མྱོང་བསགས་པ་སོང་ཙང་དེ་གི་འཛིན་སྐྱོང་གི་རྒྱུན་དེ་འགྲོ་ཐུབ་རེད་བསམ་དེ་ཞིག་བསམ་བསྡད་ཀྱི་འདུག་ནི་ད་ནང་བཞིན་གྱི་ང་རང་གིས་ག་རེ་བསམ་ཟེར་ན། ང་ཚོ་ཡི་གེ་གྲོས་ཚོགས་ནང་ལོགས་ལ་ཅིག་ཡི་གེ་འཐུས་མི་བཟོ་བའི་སྐབས་ལ་ཤེས་ཡོན་གྱི་རྒྱབ་ལྗོངས་དེ་སྲོལ་རྒྱུན་གྱི་རིག་གནས་རེད། ད་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་དང་ད་ནང་བཞིན་གྱི་ད་ཨིན་ཇི་ནང་ཀོ་ལི་ཕི་ཀེ་ཤན་ཟེར་བ་འདི་འདྲའི་གི་ཤེས་ཚད་ཀྱི་ཅིག་གནས་རིམ་མཐོ་པོ་ཡོད་པ་ཡིན་ན་ནུས་པ་ཆེ་ཡ་ཐོན་གྱི་བསམ་གྱི་འདུག་ད་ལྟ་ངས་དཔེ་མཚོན་བཞག་པ་ཡིན་ན་ད་ལྟ་ང་ཚོ་གི་སྤྱི་འཐུས་རེ་ཟུང་ཅིག་གིས་བོད་པའི་གི་སྐད་ཡིག་དེ་ཚོ་ངོ་སྤྲོད་བྱེད་པའི་སྐབས་ལ་བོད་ཡིག་གི་སྐད་དེ་ཨ་ནི་རྒྱ་གར་ནས་བྱུང་བ་ཟེར་དེ་འདྲ་ད་ལྟ་དྲ་ཐོག་མཐོང་བསྡད་འདུག་ད་དངོས་གནས་བྱས་ན་དེ་འདྲའི་ད་ཉུང་མཐའ་ལ་ང་ཚོ་ཤེས་དགོས་རེད། དངོས་གནས་བྱས་ན་བོད་མི་མང་གི་སྤྱི་འཐུས་ཅིག་འགྲོ་གི་ཡོད་རེད། མགྲིན་ཚབ་ཅིག་འགྲོ་གི་ཡོད་རེད། དེའི་སྐབས་དེ་ལ་སོ་སོ་གི་རིག་གཞུང་སྐད་ཡིག་དེ་ཚོ་ལོ་རྒྱུས་རྒྱབ་ལྗོངས་དེ་གང་ལ་གང་འཚམ་ཡག་པོ་དགོས་ཀྱི་ཡོད་རེད། བོད་ཡིག་འབྲི་ཀློག་ཤེས་ཡས། ད་ནང་བཞིན་གྱི་སོ་སོ་གི་ལོ་རྒྱུས་མི་གཞན་པ་ལ་ཕར་གོ་བརྡ་སྤྲད་པའི་སྐབས་ལ་མི་གཞན་པའི་གི་སྐད་ཡིག་ཤེས་པ། ལྷག་པར་དུ་ཅིག་གི་ཤེས་ཡོན་གྱི་ཆུ་ཚད་ཀོ་ལི་ཕི་ཀེ་ཤན་ཟེར་བ་དེ་འདྲའི་གི་གནས་རིམ་མཐོ་བོ་ཡིན་ན་ཕར་ཕྱོགས་སུ་འགྲོ་ས་འདི་གི་སོ་སོ་ལ་ཅིག་ངོས་འཛིན་བྱེད་པའི་སྐབས་ལ་ལྟ་སྟངས་དཔེ་དང་ལོགས་ཀ་རེད། དེ་འདྲའི་གི་ཁྱད་ཆོས་ཀྱི་ཐོག་ནས་ལ་ང་རང་འགན་འཁུར་བྱས་ད་ལྟའི་དུས་ནང་བའི་དེ་འདྲ་ཞིག་ཡིན། ད་དེ་ནས་དྲི་བ། ཐུགས་རྗེ་ཆེ། དྲི་བ་དང་པོ་དེ་ལ་ད་དྲི་བ་གཉིས་པ་དེ་དམིགས་བསལ་གྱི་ཁྱེད་རང་གིས་ད་འཛམ་བུ་གླིང་བོད་དོན་གྱི་ཆེད་དུ་ཨ་ནི་འཛམ་བུ་གླིང་ནས་རྒྱབ་སྐྱོར་ག་འདྲ་འཚོལ་ཐུབ་ས་རེད་ལབ་ཡ་ཡོད་རེད་བ། སྤྱིར་བཏང་གི་དེ་དྲི་བ་དེ་སྲིད་སྐྱོང་གི་དྲི་བ་འདྲ་བོ་ཅིག་རེད། ཡིན་ནའི་ཁྱེད་རང་ཅིག་འབུམ་རམས་པ་གི་ཨ་ནི་ལག་ཁྱེར་ཡོད་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱེད་རང་གི་འདི་བོད་དོན་ལ་ང་ཚོ་རྩ་དོན་འདི་ག་ལ་ཨ་ནི་འཛམ་བུ་གླིང་གི་ད་ངོས་ནས་རྒྱབ་སྐྱོར་རག་ཡ་དེ་རག་ཐབས་ག་འདྲ་བྱེད་ཐུབ་ས་རེད། ལགས་སོ་ལགས། ད་ང་ཚོ་གང་ཟག་གང་ཟག་ཚོད་མ་ཐིག་ལབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་སྤྱི་འཐུས་གཅིག་ལ་བཞེངས་དགོས་རེད། སྤྱི་འཐུས་ཀྱི་འོས་མི་གཅིག་ནང་བཞེངས་དགོས་རེད། ཡིན་ནའི་ཁྱེད་རང་ངོས་ནས་ད་འཛམ་བུ་གླིང་ལ་ཨ་ནི་བོད་དོན་གྱི་དྲིལ་བསྒྲགས་ག་འདྲ་བྱེད་ཀྱི་ཡིན་པས། བྱེད་ཀྱི་ཡིན་པས། རེད་རེད། ད་འདི་ཚོ་དྲི་བ་བཏང་ཙམ་པ་སོ་སོ་འཆར་སྣང་འདྲ་བོ་ཞིག་ཆགས་འགྲོ་གི་རེད། ད་ངས་ཡིན་པ་ཡིན་ན་ད་སོ་སོ་གི་ཤེས་ཡོན་གྱི་རྒྱབ་ལྗོངས་ཀྱི་ཆ་ནས་གཞི་བཞག་པ་ཡིན་ན་རྒྱལ་སྤྱིའི་གི་གསར་འགོད་པ་ཚད་ལྡན་དེ་འདྲའི་མཉམ་དུ་འབྲེལ་བ་བྱས་དང་ད་ནང་བཞིན་གྱི་ཞིབ་འཇུག་པ་དེ་འདྲའི་ལ་འབྲེལ་བ་བྱས་ནས་བོད་ཀྱི་ལོ་རྒྱུས་དངོས་གནས་ཀྱི་འགྲེལ་བཤད་རྒྱག་ཡ་བྱས། ད་ནང་བཞིན་གྱི་བོད་ནང་ལོགས་ལ་ཆོས་དད་ཀྱི་རང་མོས་ཀྱི་ད་ལྟ་དཀའ་ངལ་ག་ཚད་ཡོད་མེད་ནི་སྐད་ཡིག་སློབ་ཁྲིད་ཀྱི་རང་དབང་ད་ཡོད་མ་རེད་བ། ད་ནང་བཞིན་གྱི་རིག་གཞུང་རྒྱུན་འཛིན་བྱེད་པའི་ང་ཚོ་ལ་ནི་བདག་དབང་དེ་འདྲ་མེད་པའི་སྐོར་དང་། ལྷག་པར་དུ་ཡང་སྐབས་འགའ་རེ་ང་ཚོ་གི་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་འབྲས་ལྡན་གྱི་བརྒྱུད་ནས་ལ་བོད་པའི་གི་ད་གནས་བབ་འགྲེལ་བཤད་རྒྱག་ཡ་བཟོ་འདྲ་བོ་དང་། ད་ནང་བཞིན་གྱི་ཡང་དཔེ་དེབ་དང་ཅིག་དེ་འདྲའི་གི་ཡང་ཅིག་འགྲེམས་སྤེལ་བཟོ་འདྲ་བོ་བྱེད། ལྷག་པར་དུ་ང་ཚོ་བོད་ལ་དམིགས་བསལ་གྱི་ད་ཆས་གོས་བཟོ་འདྲ་བོ་དེ་འདྲའི་བོ་ཅིག་ཐུན་མོང་མ་ཡིན་པའི་གི་ཆས་གོས་ཡོད་པ་སོང་ཙང་དེ་འདྲ་བོ་འགྲེམས་སྟོན་བྱེད། ད་ནང་བཞིན་གྱི་ཉེ་ཆར་བོད་ནང་ལོགས་ལ་མཁས་དབང་ཚུལ་ཁྲིམས་བློ་གྲོས་ཀྱིས་འགྲེལ་བཤད་རྒྱག་སྟངས་བྱས་ན་ནམ་རྒྱུན་ང་ཚོ་གི་བོད་པའི་གི་ཁ་ཟས་ཟེར་ཁ་ལག་དེ་ཅིག་མོག་མོག་དང་ཐུག་པ་བཟོ་འདྲ་བོ་དེ་དཀར་མངར་ཁྲོད་བརྩི་བསྡད་ཀྱི་རེད་བ། དངོས་གནས་བྱས་ན་ཁོ་ཚོ་བོད་ནང་ལ་ཞིབ་འཇུག་བྱས་ཟིན་པ་ཉེ་ཆར་ས་ང་ཚོ་བོད་པའི་གི་ད་ཆོལ་ཁ་གསུམ་ལ་ཞིབ་འཇུག་བྱས་ཟིན་པ་ཟས་རིགས་ཁ་ལག་འདྲ་མི་འདྲ་1000་ལྷག་འདུག་ཟེར་ཁོང་གསུང་གི་འདུག་བྱས་ཙང་ད་ང་ཚོ་རིམ་པས་རིམ་པས་ཡར་མར་འབྲེལ་བ་བྱས་དེ་འདྲའི་རྒྱག་གིན་རྒྱག་གིན་བོད་པ་ལ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཅིག་ཆས་གོས་དང་ཁ་ཟས་སོགས་ད་ང་ཚོ་རིག་གཞུང་གི་ཆ་ཤས་རེད་བ། དེ་འདྲས་ཡོད་རེད་ཟེར་ཡ་བཟོ་འདྲ་བོ་རེད་བ། ད་ནང་བཞིན་གྱི་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་ད་དུས་རབས་21་པའི་འདི་ནང་ལོགས་ལ་ཚན་རིག་དང་ཅིག་དེ་འདྲས་ཀྱི་ཡར་ཐོན་ཞེ་པོ་འགྲོ་བསྡད་དེ་ཡིན་ན་ནས་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ང་ཚོ་དངོས་གནས་དགོས་དེ་བདེ་སྐྱིད་རེད་བ། བདེ་སྐྱིད་དེ་སེམས་ཀྱི་དཀའ་ངལ་དེ་སེལ་བྱས་ཨིན་ཇི་ནང་mind training་ཟེར་ཏེ་མདོར་ན་བློ་སྦྱོང་ཟེར་ཏེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་གི་བོད་ཀྱི་སྐད་ཡིག་ནང་ལ་ཐུན་མོང་མ་ཡིན་པའི་བོད་བརྒྱུད་ནང་བསྟན་དེ་ཡོད་པ་སོང་ཙང་དེ་ནང་ལོགས་ལ་ནི་སེམས་ཀྱི་དཀའ་ངལ་སེལ་ཐབས་དེ་ག་འདྲ་ཡིན་མིན་སྐོར་དང་། ལྷག་པར་དུ་ད་དེང་སང་ང་ཚོ་འཛམ་གླིང་ཞི་བདེ་ཟེར་ལབ་པ་རེད། ཞི་བདེ་ཟེར་ཡ་དེ་དངོས་གནས་བྱས་ན་མི་སྒེར་རེ་རེ་འགོ་ཚུགས་བྱས་ནས་ཆེ་ས་ནས་ཕར་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་བྱས་ན་ཁྱོད་རང་བསམ་བློ་དེ་ཆེ་ས་ནས་བཏང་ཤོག་ལས་ཀ་སྒྲུབ་ས་དེ་ནི་ཁོར་ཡུག་ཉེ་འཁོར་ནས་འགོ་ཚུགས་ཤོག་ཟེར་གྱི་འདུག་ནི་think globally ནི་act locally ཟེར་འདུག་དེ། བྱས་ཙང་དེ་འདི་ང་ཚོ་གཞི་བཞག་བྱས་པ་ཡིན་པ་ན་ཆེ་ས་ནས་འཛམ་གླིང་ཞི་བདེ་བཤད་པ་ཡིན་ན་དེའི་གི་དངོས་གནས་ཀྱི་དཀའ་ངལ་སེལ་ཡ་དེ་ང་ཚོ་མི་རེ་རེ་གི་སེམས་དེ་ཐོན་ནས་སོང་ཙང་དེའི་གི་སློབ་གསོ་ཡང་དག་པ་དེ་ང་ཚོ་ནང་བསྟན་གྱི་རིག་གནས་ལ་ཡོད་པ་སོང་ཙང་དེ་ཚོ་ངོ་སྤྲོད་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་འདུག་ད་ནང་བཞིན་གྱི་ནི་ ད་ན་གཞོན་ཤེས་ཡོན་པ་མཉམ་དུ་ནི་ག་ས་བགྲོ་གླེང་དང་ནི་ད་གིན་གང་ཞུ་བ་ནང་བཞིན་མི་རིགས་ཀྱི་རྩ་དོན་དང་དེ་ཚོ་སྐབས་ལ་ངོ་སྤྲོད་བྱས་དང་། ད་ནང་བཞིན་ཁོར་ཡུག་ཆ་ནས་བཤད་པ་ན་ནམ་རྒྱུན་ང་ཚོ་འཛམ་བུ་གླིང་གི་ཟླུམ་གཟུགས་ཟེར་བ་གོ་ལོབ་ཟེར་དེ་བྱང་སྣེ་དང་དེ་ལྷོ་སྣེ་ཟེར་གཉིས་ཡོད་རེད་བ། North Pole, South Pole ཟེར། ད་ད་ལྟ་ང་ཚོ་གི་འཛམ་གླིང་གི་ཁོར་ཡུག་གི་ཆ་ནས་ལ་Third Pole ཟེར་ལབ་ན་འཛམ་གླིང་གི་སྣེ་མོ་གསུམ་པ་ཟེར་ང་ཚོ་བོད་དེ་བརྩི་གི་ཡོད་རེད་བ། བྱས་ཙང་དེ་ཚོ་འགྲེལ་བཤད་རྒྱག་པ་ཡིན་ན་ཨ་ལས་བོད་ཟེར་དེ་དངོས་གནས་ཀྱི་འཛམ་བུ་གླིང་གི་ཁོར་ཡུག་གི་ཆ་ནས་ལ་ཧ་ཅང་གལ་ཆེན་པོ་ཞིག་ཟེར་དེ་སྤྲད་པ་ཡིན་ན། དེ་ནས་རིམ་པས་བྱས་ནས་ང་ཚོ་གི་ཆབ་སྲིད་ཀྱི་གནས་བབ་དང་དཀའ་ངལ་དེ་ཤེས་པ་ན་ནི་རྒྱལ་སྤྱིའི་གི་དངོས་གནས་ཀྱི་རྒྱབ་སྐྱོར་དེ་ཉིད་རག་ཐུབ་པ་སོང་། ལྷག་པར་དུ་ང་ཚོ་གི་ང་ཡིན་པ་ནི་བོད་ནས་བཤད་རྒྱུ་ཞིག་རེད། ནི་བོད་ནང་གི་བོད་སྐད་ཀྱི་དངོས་ཡོད་གནས་ཚུལ་དང་ལྷག་པར་དུ་ཆུང་ཆུང་སྐབས་ནས་དེའི་སྐབས་དེ་ང་ཚོ་ཞེ་པོ་ཧ་གོ་གི་མ་རེད་དེ། ད་ཅིག་རྒན་པ་དེ་འདྲ་ལ་ང་ཚོ་སྙད་ཙ་ནས་ད་ཅིག་རྒྱ་མི་གི་འགོ་ཁྲིད་དེ་འདྲ་གི་མིང་སྦས་ཅིག་ཁོ་ཚོ་ཁོ་རང་ལ་ཅིག་ང་ཚོ་ཞུ་གི་རེད་ཁ་རྒྱུག་བྱས་ཙང་ད་བསམ་བློ་བཏང་ཙམ་པ་སྙད་ཅིག་ཁོ་ཚོ་སྐབས་དེ་དུས་ལ་རིག་གནས་གསར་བརྗེ་གི་སྡུག་པོ་ཞེ་པོ་མྱངས་ཚར་ཡིན། དེ་ཚོ་ང་ཚོ་གི་མཐོང་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ང་ཚོ་ང་བཤད་ས་གི་ཕ་གིའི་ས་ཆ་དེ་གི་ཉེ་འགྲམ་ཐོག་ལ་སྔས་མ་རྒྱ་མི་གི་དམག་མི་བཙན་འཛུལ་བྱས་པའི་སྐབས་ལ་ང་ཚོ་ཡུལ་མི་དང་ཕན་ཚུན་ལ་མེ་མདའ་གི་ཅིག་འཐབ་འཛིང་བྱས་ནས། ལྷག་པར་དུ་ང་ཚོ་ཡུལ་མི་གཅིག་གིས་ད་ཁོང་ཚོ་གི་དམག་དཔོན་དེ་ཕ་གི་གྲི་བརྒྱབ་ནས་བསད་པའི་ལོ་རྒྱུས་དེ་འདྲ་ང་ཚོ་གོ་མྱོང་། བྱས་ཙང་དེ་འདྲའི་གི་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་མཐོང་མཁན་དང་། ད་ད་ག་ནང་བཞིན་གྱི་འདི་ལ་དེ་བོད་མི་གི་མགྲིན་ཚབ་བྱས་ཅིག་སྐད་ཆ་བཤད་ཐུབ་མཁན་ཡིན་པ་ཡིན་ན་རྒྱལ་སྤྱི་གི་ཨ་ནི་རོགས་སྐྱོར་དེ་དངོས་གནས་ཏན་ཏན་རག་གི་རེད་བསམ་འདུག་ད་ཐབས་ལམ་བཟོ་རོགས་བྱེད་མཁན་དེ་འདྲའི་འདྲ་ཡིན་གྱི་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་། ད་དྲི་བ་འདི་རྗེས་དེ་མ་འགྲོ་བ་ར་ཅིག་ཡིན་ན། ད་ཁྱེད་རང་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་ལ། འཛམ་བུ་གླིང་ས་ཆ་ག་བ་ག་ས་ལ་ད་ཕྱོགས་མཐའ་ཁག་ལ་ད་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། རོ། འདི་ཚོ་ལ་ཨ་ནི་ཅིག་འདི་ཚོ་དང་མཉམ་དུ་ལ་འབྲེལ་མཐུད་བྱེད་ཡ་གི་ཆེད་དུ་ཁྱོད་རང་ལ་འཆར་གཞི་ག་འདྲས་འདྲ་བོ་ཅིག་ཡོད། མ་འོངས་བོད་ཀྱི་སོན་རྩ་ལབ་ན་ད་ཁོ་རང་ཚོ་གཞོན་སྐྱེས་ཁོ་རང་ཚོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་འདི་ཚོ་མཉམ་དུ་ལ་ཁྱོད་རང་གིས་འབྲེལ་མཐུད་བྱེད་ཡ་ལ་ཨ་ནི་འཆར་གཞི་དང་འཆར་སྣང་འདྲ་བོ་ཅིག་ག་རེ་ཡོད། ངས་ད་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཆ་ནས་བྱས་ན་ཅོ་ཅོ་གི་ནད་པ་ཅིག་རེད་བ། བྱས་ཙང་ནི། ད་བོད་པའི་གི་གཞོན་སྐྱེས་ཚོ་ལ་དངོས་གནས་ཀྱི་བོད་པའི་གི་འདས་པའི་གི་ལོ་རྒྱུས་དངོས་གནས་དེ་བཤད་བྱས། དེ་བཤད་པའི་སྐབས་ལ་ནི་གོ་བདེ་བོ། ཨ་ནི་ཚིག་ཉུང་ཉུང་མདོ་བདེ་བོ་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་དཔེ་གལ་ཆེན་པོ་རེད་ཤག་ད་དཔེ་མཚོན་བཞག་པ་ཡིན་ན། ནམ་རྒྱུན་ངེད་ཀྱི་གྲྭ་ལ་འཛིན་གྲྭ་སློབ་ཚན་ཁྲིད་པའི་སྐབས་ལ་ཕྱི་རྒྱལ་གྱི་ཕྲུ་གུ་ང་ཚོ་བོད་པ་ཕྱི་རྒྱལ་ལ་འཚར་ལོངས་བྱས་བསྡད་མཁན་དེ་ཚོ་ངས་ཁྲིད་བསྡད་ཡོད་རེད། སློབ་ཚན་སྐབས་འགའ་རེ་བཞག་བྱས་ངེད་ཀྱི་བོད་པའི་གི་འདས་པའི་ལོ་རྒྱུས་སྟབས་བདེ་པོ་ཅིག་བཤད། དེ་ང་ཚོ་ཚང་མ་ལ་ད་ལྟ་འཛམ་གླིང་གི་ས་ཆ་ག་བ་ག་ས་ཁ་འཐོར་བྱས་ནས་བསྡད་བསྡད་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་རེད། དཔེར་ན་ཁྱོད་རང་ཚོ་གི་ཕ་མ་དང་སྤོ་བོ་རྨོ་མོ་ཚོ་སྐད་ཆ་དྲིས་དང་། ཁྱོད་རང་ཚོ་སྔས་མ་ག་བ་ནས་སླེབས་རེད་ཟེར་དེ་འདྲའི་སྐད་ཆ་དྲིས་ཟེར་ངས་བཤད་གི་ཡོད། ནི་ཞར་དང་ཞོར་ལ་ང་ཚོ་བོད་ལ་ཅིག་སྡུག་པོ་ག་འདྲ་ཞིག་བཏང་ཡོད་མེད་དེ་ཚོ་བཤད་ན་མི་རིགས་རིང་ལུགས་ལྟ་བ་ཟེར་གི་རེད་བ། མདོར་ན་རྒྱལ་ཞེན་གྱི་བསམ་བློ་རེད། དེ་ངས་དཔེ་གལ་ཆེན་པོ་ཚོར་འདུག་བྱས་ཙང་ནི་གཞོན་སྐྱེས་ཚོ་མཉམ་དུ་ཐུག་པའི་སྐབས་ལ་ལོ་རྒྱུས་སྟབས་བདེ་པོ་ཐོག་ནས་མར་བཤད་དང་། ད་ནང་བཞིན་གྱི་ད་ལྟ་གནས་ཆེན་ངེད་ཀྱི་འདི་ཚོ་དེ་ད་དེ་ཚོ་མི་འདུག་མི་འདུག་སྔས་མ་ཡིན་ན་དེ་ཡོད་རེད། དཔེར་ན་ནི་གཞོན་སྐྱེས་ཚོ་མཉམ་དུ་ཐུག་འཕྲད་བྱེད་པའི་སྐབས་ལ་ཆབ་སྲིད་བཙོན་ཟུར་དངོས་གནས་ཀྱི་བཙོན་ཁང་ནང་བསྡད་ཅིག་སྡུག་པོ་མྱངས་ཚར་མཁན་དེ་འདྲའི་ཁོ་རང་ཚོ་དངོས་མྱོང་གི་འཚོ་བ་དེ་བཤད་བཅུག་ན་100%ཨ་ནི་ང་ཚོ་ཚང་མ་ལ་སེམས་འགུལ་ཐེབས་འདི་འདྲ་ཡོད། ངས་དཔེ་མཚོན་ཅིག་བཤད་འོང་། སྔས་མ་ལྡི་ལི་ལ་ནི་གཞོན་ནུ་གི་འགོ་ཁྲིད་ཟབ་སྦྱོང་སྐབས་ལ་ནི་ཆབ་སྲིད་བཙོན་ཟུར་ཨ་ནེ་ལགས་ཀྱིས་གཏམ་བཤད་བྱེད་མཁན་ཕེབས་རེད། ད་ངས་སྒང་ལ་སྐུ་པར་བཏོན་ནས་ཨན་ཊི་ཨ་ཤ་རེད། སྐབས་དེ་དུས་མོ་བོད་ཀྱི་སྐུ་མགྲོན་གཙོ་བོར་ཕེབས། ཨ་ནི་ཨ་ནེ་ལགས་ཀྱིས་ཡིག་མ་ལ་བཙོན་ཁང་ནང་སྡུག་པོ་བཏང་རོགས་དེ་ཅིག་བཤད་ཙམ་པ། ཨ་ནི་སྐད་སྒྱུར་གྱི་བརྗོད་བྱེད་རྗེས་ལ་བོད་ཀྱི་སྐུ་མགྲོན་གཙོ་བོ་མིག་ཆུ་བཏང་། ང་ཚོ་ཚང་མ་ངུས་དེ་རེད་ད། མཐའ་མ་དེ་གཏམ་བཤད་བྱས་ཚར་བའི་རྗེས་ལ་ནི་མོ་རང་ཡིན་ད་རྒྱ་གར་རེད་ད། ཡིན་ན་ལས་ཨ་ནེ་ལགས་ཚིག་ལ་འཐམས་ནས་མིག་ཆུ་བཏང་ནས། བྱས་ཙང་དེ་མི་དེ་འདྲའི་གི་དངོས་བྱུང་གི་བོད་ཀྱི་མྱོང་ཚོར་དེ་བཤད་ཙམ་པ་མི་ཚང་མ་གི་སེམས་ལ་འགུལ་སྐྱོད་ཅིག་བཏང་ཡོང་གི་འདུག་དེ་འདྲའི་བཟོ་འདྲ་བོ་བྱེད་ཅིག་གཞོན་སྐྱེས་ཚོ་ལ་བཤད་ཡས་དང་། ད་ནང་བཞིན་གྱི་ཡ་སྐབས་འགའ་རེ་ཡ་དེ་ཚོ་ང་ཚོ་དྲ་རྒྱ་གི་དུས་རབས་ཡིན་ཙམ་པ་དྲ་རྒྱའི་གི་ཐོག་ལ་ཕན་ཚུན་གླེང་མོལ་གོ་སྒྲིག་བྱས་དང་། ལྷག་པར་དུ་དེ་ཚོ་ང་ཚོ་ཚང་མ་ལ་བརྙན་ལ་དགའ་བོ་ཡོད་ཙམ་པ་ནི་བོད་ནང་གི་ཅིག་ཁོར་ཡུག་གཏོར་བཅོམ་བཏང་ཡ་དང་དགོན་སྡེ་ལ་སོགས་པ་དེ་འདྲའི་གཏོར་བཅོམ་བཏང་ཡ་དང་། ད་ནང་བཞིན་གྱི་སྤུན་ཟླ་ཅིག་ཕ་གི་ལ་ཅིག་མནར་གཅོད་སྡུག་སྦྱོང་བཏང་ཡ་དེ་འདྲའི་གི་བརྙན་མང་པོ་འདུག་བ། འགྲོ་གི་དེ་གི་ཁ་ས་དེ་བརྙན་བཟོ་འདྲ་བོ་དེ་འདྲས་དེ་ཚོ་ང་ཚོ་གི་བསྟན་པའི་ཐོག་ནས་ལ་ནི་ཁོང་ཚོ་ལ་ཅིག་སེམས་འགུལ་ཐེབས་ཡ་དང་དེ་འདྲའི་འབྲེལ་བ་བྱེད་ས་རེད། ལྷག་པར་དུ་ད་ལྟ་ང་ཚོ་ཧ་གོ་བའི་ཅིག་ལ་ཇིའུ་མི་རིགས་ཟེར་ནས་དངོས་གནས་ཧ་བླ་ཆེན་དཔེ་རེད་འདུག་ཁོང་ཚོ། ཁོ་རང་ཚོ་སྔོན་མ་རྒྱ་མི་ནཱ་ཛི་ཁོང་ཚོ་ཤོབ་དེ་གི་མི་སྡེབ་གསོད་བཏང་རྗེས་ལོ་རྒྱུས་ནང་བལྟས་པ་ཡིན་ན་ལོ་ག་ས་ས་ཡ་7་ཅིག་དེ་འདྲའི་རྦད་ཁོ་རང་སྡེབ་གསོད་བཏང་བསད་རེད་ཟེར་བཤད་ཀྱི་འདུག་ད་དེང་སང་ང་ཚོ་གི་འཛམ་གླིང་ལྟ་བ་ཡིན་ན་ཇིའུ་ཤི་མི་རིགས་དེ་ཚན་རིག་པ་ཁོ་རང་ཚོ་སྐད་གྲགས་ཆེན་པོ་འདུག་ཨ་ནི་ཚོང་པ་སྐད་གྲགས་ཆེན་པོ་འདུག་ཁོང་ཚོ་མི་དེ་དཔེ་ངན་པ་རེད་འདུག་ད་ཁོང་ཚོ་གི་ལོ་རྒྱུས་དེ་འདི་འདྲའི་སྔོན་མ་ཅིག་ངས་ལྟ་དུས་ཙམ་པ་ངས་དཔེ་སྙིང་རྗེ་པོ་མཐོང་སོང་། ཁོང་ཚོ་གི་མི་རིགས་ཀྱི་ལྟ་བ་དེ་སླེབས་ལ། ཁྱིམ་ཚང་རེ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 ་གི་ནང་ལོགས་ཀྱི་ད་འགོ་ཁྲིད་བཟོ་ན་པཱ་ལགས་བཟོ་འདྲ་ཡིན་ན་ཨ་མ་ཡིན་ན་སུ་ཡིན་ན་ཁོང་ཚོ་གི་ལོ་གཅིག་ལ་ཁོང་ཚོ་ནང་མི་གཅིག་འཛོམས་བྱས་ སྔོན་མ་ནཱ་ཛི་ཕྱོགས་ཀྱིས་ཁོ་ཚོ་མི་རིགས་ལ་སྡུག་པོ་བཏང་ཡ་ག་རེ་བྱུང་མེད་སྐོར་ལོ་རྒྱུས་བཤད་རེད་ཟེར་གྱི་འདུག་དེ་འདྲའི་བཤད་པ་ཡིན་ན་སྤུ་གུ་ཚོ་ལ་ཨ་ལས་ད་ང་ཚོ་མི་རིགས་དེ་འདི་འདྲའི་གི་སྡུག་པོ་མྱངས་བསྡད་ཤག་ང་ཚོ་མི་རིགས་དེ་སོ་སོ་གི་དཀའ་ལས་རྒྱབ་བྱས་སོ་སོ་གི་མི་རིགས་ཀྱི་རྩ་དོན་གྱི་འཐབ་རྩོད་བྱེད་དགོས་བསམ་དེ་འདྲའི་གི་སློབ་གསོ་ཡག་པོ་ཞིག་སྤྲད་ཀྱི་འདུག་དེ་འདྲའི་བཟོ་འདྲ་བ་ཞིག་ང་ཚོ་གི་ཅིག་བྱེད་ཐུབ་ན་ངས་ཡག་པོ་ཡོད་ས་རེད་བསམ་འདུག་དེ་དཔེ་གལ་ཆེན་པོ་ཚོར་སོང་། ད་ནང་བཞིན་གྱི་ཡང་གཞོན་སྐྱེས་ཚོ་ཐུག་པའི་སྐབས་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཐོག་མར་ཆགས་སྟངས་སྐོར་དང་ད་ལྟའི་གི་ལས་ཀ་བྱེད་སྟངས་སྐོར་དེ་འདྲའི་འདྲ་བོ་ཞིག་བཤད་དང་། ད་ནང་བཞིན་ད་གིན་གང་ལ་ཞུ་བ་ནང་བཞིན་ན་གཞོན་ཚོ་མཉམ་དུ་འཛོམས་ཀྱི་ཅིག་ཚོགས་འདུ་བཟོ་འདྲ་བོ་དང་། ད་ནང་བཞིན་གྱི་བོད་ཀྱི་ད་གནད་དོན་དང་འབྲེལ་བའི་ཐོག་ནས་ལ་ཁོང་ཚོ་ལ་ཨར་ཊི་ཀལ་ཟེར་བ་དཔྱད་རྩོམ་འདྲ་བོ་དེ་འདྲ་བྲིས་བྱས་དེ་ཚོ་ཡི་ཅིག་པི་རེ་ཛེན་ཊེ་ཤན་ཅིག་གཏམ་བཤད་དང་སྒྲོག་སྦྱང་དེ་འདྲ་བྱེད་ཀྱི་ན་རང་བཞིན་གྱི་ཕན་ཚུན་འབྲེལ་བ་བྱུང་གི་རེད་ལ། ཁོང་ཚོ་ལ་སོ་སོ་གི་ག་ས་ལོ་རྒྱུས་ཀྱི་ནི་རྒྱབ་ལྗོངས་ཧ་གོ་བ་དང་མི་རིགས་ཀྱི་རིང་ལུགས་ཀྱི་ལྟ་བ་དང་ཨ་ནི་རྒྱལ་ཞེན་གྱི་བསམ་བློ་དེ་སླེབས་ཐུབ་ཀྱི་རེད་བསམ་ནས་ད་ངས་དཔེ་གལ་ཆེན་པོ་ཚོར་གྱི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། འགྲེལ་བཤད་གཙང་མ་ཞུ་རྒྱག་སོང་། ཨ་ནི་ད་ལྟ་དེ་ཐད་གཏོང་གཟིགས་བསྡད་མཁན་ཡིན་པ་ར་བྱས་ན་ཐུགས་རྗེ་གཟིགས་ཡིན་གཅིག་མིན་གཅིག་བརྒྱུད་སྐུལ་མང་པོ་ཅིག་གནང་རོགས་གནང་། འདི་ངས་འབོད་སྐུལ་ཡིན། ཐུགས་རྗེ་ཆེ་གནང་། ད་འདི་རྗེས་འདི་ལ་ད་དྲི་བ་འདི་ཏོག་ཙམ་ཅིག་མ་ད་ལྟ་ང་ཚོ་ད་ཆབ་སྲིད་དང་བོད་དོན་གྱི་རྒྱབ་སྐྱོར་དང་དེ་འདྲས་ཀྱི་ཐོག་ལ་བྱས། ད་དེ་ནས་ང་ཚོ་ད་དྲི་བ་འདི་མ་ཅིག་གླེང་ནས་མི་འདོད། དྲི་བ་རྗེས་མ་དེ་ལ་འགྲོ་གི་ཡིན། ད་ལྟ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ང་ཚོ་བོད་མི་དཔེ་ད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཉུང་ཉུང་ཅིག་འདི་ཆབ་སྲིད་ཀྱི་སྟེང་ལ་ཨ་ནི་དུམ་བུ་འདྲ་བོ་ཅིག་འགྲོ་བསྡད་ཤག་རེད་བ། ད་འདི་དུམ་བུ་འགྲོ་དུས་ཙམ་པ་ལ་འདི་ལ་ཁྱེད་རང་གི་ངོས་ནས་ད་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་ཨ་ནི་ཤུགས་རྐྱེན་དང་འཆར་གཞི་དང་ཨ་ནི་ཁྱེད་རང་གིས་འདི་ལ་ག་རེ་བྱེད་ཐུབ་ས་རེད། ལགས། ད་ད་ལྟ་ངེད་ཀྱི་བསམ་བློ་གཏོང་བ་ཡིན་ན། ད་ལྟ་དངོས་གནས་ཀྱི་ང་ཚོ་བོད་པའི་གི་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ཆགས་སྟངས་བྱས་པ་ཡིན་ན། སྔོན་མ་རྒྱ་གར་གྱི་འདས་པའི་གི་ལོ་རྒྱུས་བལྟས་པ་ཡིན་ན། དབྱིན་ཇི་གིས་རྒྱ་གར་དེ་བཙན་འཛུལ་བྱས་པའི་སྐབས་ལ་ཁོང་ཚོ་གི་ཆབ་སྲིད་དེ་ག་རེ་ཟེར་བ་ན། Divide and Rule Policy ཟེར་དེ་རེད་དོ། ཁོང་ཚོ་གིས་ཁ་འཐོར་བཏང་ཡང་དང་དེ་ནས་ནི་དབང་སྒྱུར་བྱེད་པའི་ཐབས་ཇུས་དེ་ཁོང་ཚོ་དེ་བསྟེན། ད་ད་ལྟ་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་དེ་རྦད་དེ་མགོ་རྟིང་ལོག་ནས། ཕྱི་ལོགས་ང་ཚོ་གི་འདི་འདྲའི་གི་མི་སླེབས་ཀྱིས་བཙན་འཛུལ་བྱེད་ཀྱི་ཁ་འཐོར་དང་ང་རང་ཚོ་ནང་ལོགས་ནས་ལ་ཨ་ནི་ག་རེ་ཟེར་སོ་སོ་གི་ཁ་འཐོར་བཏང་བྱས་ཨ་ནི་ནང་ལོགས་བརྩིས་ཏེ་གནས་སྐབས་ཤིག་ཡོད་རེད་བ། ངས་བལྟས་པ་ཡིན་ན། ད་དེ་གི་དཀའ་ངལ་སེལ་ཐབས་བཟོ་འདྲ་ཤེས་གི་མ་རེད། ད་ང་རང་གི་བསམ་བློ་བཏང་བ་ཡིན་པ་ན། ཡག་ཤོས་དེ་ཕན་ཚུན་ལ་གྲོས་མོལ་དང་བགྲོ་གླེང་བྱས་ནས་དཀའ་ངལ་སེལ་ཐབས་ཐབས་ལམ་འཚོལ་དགོས་ཀྱི་རེད་ཤག་ད་ནང་བཞིན་གྱི་ཐུག་ས་དེ་དེ་ཚོ་ང་ཚོ་བསམ་བློ་བཏང་བ་ན་དབུ་མ་དང་རང་བཙན་ཟེར་བྱས་དེ་གི་ལྟ་བ་དེ་ཁུར་བྱས་ནས་ནང་ལོགས་ལ་ཕན་ཚུན་ལ་ཅིག་འགལ་བ་བཟོ་བསྡད་པའི་ཡོང་གི་འདུག་བ། ད་ང་ཚོ་གུ་ཡངས་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། དབུ་མའི་ལམ་ཁ་སང་དབུ་མའི་ལམ་གྱི་ལྟ་བ་ཁུར་བྱས་རྩ་དོན་འཐབ་རྩོད་བྱེད་མཁན་ཡིན་ན་རེད། ཨ་ནི་རང་བཙན་གཙང་མའི་གི་ལྟ་བ་ཁུར་བྱས་རྩ་དོན་འཐབ་རྩོད་བྱེད་ན་རེད། ད་ནང་བཞིན་གྱི་ཨ་ནི་ག་ས་ད་མདོར་ན་ཅིག་གི་ཐབས་ལམ་གཞན་པ་དེ་འདྲ་ཡོད་ཆོག་གི་རེད། དེ་འདྲ་བྱས་ན་མདོར་ན་ང་ཚོ་ཚང་མས་གི་ག་རེ་བསམ་བློ་བཏང་གི་རེད། ཚང་མ་ལོག་གི་དམིགས་ཡུལ་དང་ཨ་ནི་ཁ་ཕྱོགས་དེ་བོད་ཀྱི་རྩ་དོན་དང་ད་ལྟ་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་གྱི་ཨ་ནི་ཐབས་ལམ་ཡིན་བསམ་པའི་དེ་འདྲའི་གི་འདུ་ཤེས་ཤིག་ངེས་པར་དུ་འཛིན་དགོས་ཡོད་རེད། དཔེར་ན་ཕ་གི་ནས་གཞོན་ནུ་གི་གོ་སྒྲིག་བྱས་པའི་སྐབས་ལ་བུད་མེད་དང་ད་ནང་བཞིན་གྱི་ཚོགས་པ་གཞན་པ་དེ་འདྲ་གི་མཉམ་ཞུགས་བྱས་དང་། ད་ནང་བཞིན་གྱི་ཚོགས་པ་གཞན་པ་དེ་འདྲ་གོ་སྒྲིག་བྱས་པའི་སྐབས་ལ་ཚང་མ་གི་འདི་ཚོ་གོ་སྒྲིག་བྱེད་མཁན་དེ་ང་ཚོ་རྩ་དོན་གྱི་ཆེད་དུ་གོ་སྒྲིག་བྱེད་དགོས་བསམ་པའི་མཉམ་ཞུགས་བྱས་བྱས་དེ་འདྲས་བྱེད་དགོས་རེད། ལྷག་པར་དུ་ཡང་ཅིག་སྐབས་འགའ་རེ་ཡང་མི་གཞན་པས་གི་དེ་འདྲས་ཅིག་ལབ་པ་ཡིན་པ་ཡིན་ན། ད་སྤྱི་ཚོགས་ནང་ལོགས་ལ་ཅིག་སྤྱི་ཚོགས་དེ་ཁོ་གྲུབ་པའི་སྐབས་ལ་སྣ་མང་རང་བཞིན་ཅན་གྱི་ཚོགས་པ་བསམ་བློ་གི་གཏོང་ཕྱོགས་དེ་མཐུན་མཁན་དེ་འདྲས་ཡོད་རེད། མི་མཐུན་མཁན་དེ་འདྲས་ཡོད་རེད། དེ་ཁོ་བོའི་གི་ཆོས་ཉིད་དེ་ཚོགས་པ་དེ་འདྲས་ཀྱི་བསམ་བློ་བཏང་ཅིག་ཏོག་ཙམ་གུ་ཡངས་བཟོ་དགོས་དེ་དཔེ་གལ་ཆེན་པོ་བསམ་འདུག་ལྷག་པར་དུ་ང་ཚོ་ནང་ཆོས་ནང་ལོགས་ལ་རྐྱེན་ངན་གྲོགས་མཆེད་ཟེར་བཞིན་འདུག་བ། སོ་སོ་གི་མི་ཚེའི་ནང་ལོགས་ལ་དཀའ་ངལ་དང་ཅིག་གདུལ་བྱ་དེ་འདྲ་འཕྲད་པ་ན་དེ་ལེགས་པའི་གི་ཆར་པ་ཁ་བསྒྱུར་ཐུབ་ཅིང་ཨ་ནི་ལེགས་པའི་ཕྱོགས་ལ་གོམ་པ་སྤོ་ཐུབ་ཡོད་དེ་དེ་ང་ཚོ་བསམ་བློ་གཏོང་སྐབས་དཔེ་གལ་ཆེན་པོ་རེད། ལྷག་པར་དུ་དེ་ཚོ་ང་ཚོ་གྲྭ་ཤག་ལ་ལྟ་དུས་ཙམ་པ། ད་སོ་སོ་གི་མི་སྒེར་གཅིག་གི་རྣ་བར་འགྲོ་ས་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། སོ་སོ་གི་རྩ་བའི་བླ་མ་བརྩི་ས་གི་ད་བླ་མ་ཡིན་ན་རེད། དེ་འདྲའི་རིགས་གཅིག་ང་ཚོ་ངོ་དེབ་སྒོ་བཞག་བཞག་ན། དེ་རང་བཞིན་གྱི་ཕ་གི་ནས་ལ་ཅིག་གླེང་གཞི་བཟོ་འདྲ་བོ་དང་ཅིག་རྩོད་རྙོག་བཟོ་འདྲ་བོ་རང་བཞིན་བཟོ་བཞག་གི་འདུག་བ། ད་ང་རང་ཡིན་པ་ཡིན་ན་སོ་སོ་གི་རྣ་བར་འགྲོ་ས་གི་ཆབ་སྲིད་ཀྱི་དབུ་ཁྲིད་བཟོ་འདྲ་དེ་ངས་གྲྭ་ཤག་ནང་དེར་ཅིག་བཞག་གི་མེད། ད་དངོས་གནས་ཀྱི་སོ་སོ་གི་ཅིག་དབུ་ཁྲིད་ཆབ་སྲིད་ཀྱི་དབུ་ཁྲིད་སེམས་གཏིང་ནས་ཅིག་ག་ས་བརྩི་བཀུར་བྱེད་ཡ་དང་ཆེ་མཐོང་སྤྲད་ས་ཡིན་ན་སོ་སོ་གི་དངོས་གནས་ཀྱི་ཆེ་མཐོང་དེ་བྱེད། འོས་བླུགས་པའི་སྐབས་ལ་མི་དེ་ལ་ད་ག་རང་འོས་དེ་བླུགས། དེའི་ཕྱིར་ངས་ཡག་ཤོས་རེད་བསམ། ལྷག་པར་དུ་ཡང་དེ་འདྲའི་གི་རིགས་ཅིག་དཀྲོག་རྐྱེན་བྱས་ཏེ་དེ་འདྲ་བྱས་ན་ང་ཚོ་མང་པོ་ཞིག་གིས་ཡ་མེད་བཏང་བཞག་ཡ་རེད། ཡ་མེད་བཏང་བཞག་བཞག་ན་ཕར་ཕྱོགས་དེ་གིས་དེ་འདྲ་བྱས་དེ་ང་ཚོ་ད་ ད་ཁོ་རང་ཚོའི་དམིགས་ཡུལ་དེ་ང་ཚོ་འགྲུབ་དགོས་མ་རེད་བ། ཁོ་ཚོ་གིས་ང་ཚོ་ལག་པ་བཏང་གི་མེད་བསམ་ན། པར་ར་ཅིག་ཁོ་རང་ཚོ་ཐང་ཆད་བྱས་ལས་ཀ་དེ་འདྲ་གཙོ་བོ་དང་ང་ཚོ་ནང་ལོགས་ལ་ཅིག་ག་ས་དཀྲུག་ཤིང་དང་རྡོབ་གསིག་ཐེབས་ཀྱི་ལས་ཀ་ཅིག་ལས་འགུལ་སྤེལ་དེ་ཚོ་རང་བཞིན་གྱིས་ཁོ་ཚོ་མཚམས་བཞག་འགྲོ་གི་རེད། བྱས་ཙང་ང་རང་རྡོག་རྡོག་ག་རེ་ཟེར་ན་ཟེར། བསམ་ཚུལ་གུ་ཡངས་པོ། ལྷག་པར་དུ་ཅིག་གུ་ཤོང་བྱས་བྱས་ཕན་ཚུན་ལ་སྐད་ཆ་བཤད་ཐུབ་ཡ་གོ་སྐབས་གཅིག་བྱས། གཉིས་པ་དེ་ད་གིན་ལབ་པ་ནང་བཞིན་གྱི་ཕར་ཕྱོགས་ཤོག་གི་སྤྱི་ཚོགས་རྡོག་རྩ་སྤྲོད་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་ན། ལན་མ་སྤྲད་པ་ཅིག་ཡ་མེད་བཞག་བཞག་ན་ནམ་ཞིག་ལ་ཁོ་ཚོ་ཅིག་ད་ཅིག་ངེད་ཀྱི་ལས་ཀ་དེ་འདྲ་བྱས་དེ་རེད་དེ་ལམ་ལྷོང་ཡོང་གི་མི་འདུག་ཁོ་ཚོ་ལ་ཕོག་ཐུག་ཟེར་གྱི་མི་འདུག་བསམ་དེ་འདྲའི་གི་ཚོར་བ་སླེབས་བྱས་ཁོ་ཚོ་གི་ལས་ཀ་དེ་མཚམས་བཞག་དེ་མཐའ་མ་དེ་ལ་ནི་སྤྱི་ཚོགས་ལྷིང་འཇགས་བྱས་བྱས་ད་གིན་ལབ་པ་ནང་བཞིན་ཕན་ཚུན་གྲོས་མོལ་བརྒྱུད་ནས་ལ་ལས་ཀ་དང་རྩ་དོན་ཐད་ལ་ལས་ཀ་ག་རེ་བྱས་ན་མཉམ་དུ་འགྲོ་ཐུབ་ཡས་ཀྱི་ལམ་ཁ་ཅིག་ངས་100%ཡོད་རེད་བསམ་འདི་རེད། ལྷག་པར་དུ་དེང་སང་ང་ཚོ་སྐད་ཆ་བཤད་ཀྱི་འདུག་ནི་ང་ཚོ་ལུང་པ་ཅིག་རྦད་ཁོ་རང་བཙན་འཛུལ་དང་ནི་དྲག་པོའི་གི་དམག་བེད་སྤྱོད་བཏང་བྱས་འདི་འདྲས་ཀྱི་འཕྲོག་བཅོམ་བྱས་དེ་ངས་རྒྱ་མི་རིགས་དང་ང་ཚོ་ཕན་ཚུན་ལ་བགྲོ་གླེང་གི་ཐོག་ནས་དཀའ་རྙོག་སེལ་གྱི་རེད་ཟེར་བ། ང་ཚོ་ཚང་མ་བསམ་བློ་བཏང་ན་རྒྱ་མི་རིགས་ཀྱི་བཙན་འཛུལ་བྱེད་ཀྱི་ང་ཚོ་ཚང་མ་མཉམ་དུ་བྲོས་བཞག་རེད་མ་རེད། དངོས་གནས་ཀྱི་སྡུག་པོ་མྱོང་མཁན་ང་ཚོ་གཅིག་རེད། མདོར་ན་ང་ཚོ་གི་བསམ་བློ་ལ་སྐྱིད་སྡུག་མཉམ་མྱོང་ཟེར་གི་དེ་བསམ་བློ་དེ་ངེས་པར་དགོས་རེད། ད་ངེད་ཀྱི་དེ་འདྲས་ཀྱི་བསམ་བློ་འདུག་ཡང་ན་ལངས་ཕྱོགས་དེ་འདྲས་ཀྱི་བརྒྱུད་ནས་ལ་ནང་ལོགས་ཀྱི་དཀའ་ངལ་དེ་ངས་སེལ་ཐུབ་ཀྱི་རེད་བསམ་འདུག་ལགས་སོ། ད་འདིའི་རྗེས་ལ་ཐུགས་རྗེ་ཆེ་གནང་། ལན་གསལ་བོ་ཞེ་པོ་ཅིག་གནང་སོང་། ཨ་ནི་ད་འདིའི་རྗེས་འདི་དྲི་བ་འདི་འདི་ཡིན་ད། ད་གལ་སྲིད་ད་ཁྱེད་རང་སྤྱི་འཐུས་ལ་ཁེལ་བ་བྱས་རོ། སྤྱི་འཐུས་ཀྱི་འོས་དེ་ཐོབ་པ་བྱས། ཨ་ནི་ཁྱེད་རང་གི་ལས་ཀ་དེ་ང་ཚོ་བོད་མི་མང་གི་ད་བོད་མི་མང་གི་སྤྱི་འཐུས་མི་མང་གི་སྤྱི་འཐུས་ཆགས་དུས་ཙམ་པ་ལ་ཁྱེད་རང་གི་ལས་ཀ་དེ་ལ་ཨ་ནི་མི་མང་གི་ངོས་ནས་ཁྱེད་རང་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་དམ་མ་ཡོད། ཨ་ནི་འདི་གི་ཕྱི་གསལ་ནང་གསལ་ལབ་དགོས་རེད་བ། འདི་མི་མང་གིས་ག་འདྲ་མཐོང་ཐུབ་རེད། ད་ཁྱེད་རང་གི་འཆར་གཞི་འདྲ་བོ་ཅིག་ཁྱེད་རང་ང་དེ་འདྲ་བྱས་ནས་བདུན་ཕྲག་གཅིག་ལ་ཉིད་ཀྱིས་དེ་འདྲ་དེ་འདྲ་ལས་ཀ་ག་རེ་བྱས་ཡོད་མེད་དེ་མི་མང་ལ་སྟོན་གྱི་ལ། ད་ཁྱེད་རང་ལ་ལས་ཀ་བྱས་ཡོད་དམ་མ་ཡོད་དེ་ལས་ཀ་བྱེད་ཀྱི་འདུག་དང་མི་འདུག་ཨ་ནི་ཕྱི་གསལ་ནང་གསལ་འདུག་པས་མི་འདུག་པས་ལབ་ཡ་ཅིག་ཡོད་རེད་བ། འགན་འཁྱེར་གྱི་འདུག་དང་མི་འདུག་ལབ་ཡ་ཅིག་འོན་ཏེ་མི་མང་གིས་ག་འདྲ་ཧ་གོ་ཐུབ་རེད། ཁྱེད་རང་གིས་སྐྱེས་པ་རེད། ལགས་ལགས་ལགས། ད་དེང་སང་ང་ཚོ་ག་ཟེར་ད་དུས་རབས་21པ་དེ་ནམ་རྒྱུན་ང་ཚོ་གི་བརྡ་འཕྲིན་གྱི་དུས་རབས་རེད་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་ངོ་དེབ་དང་ནི་དྲ་རྒྱ་གི་བརྒྱུད་ལམ་བཅས་ལྷག་པར་དུ་ངེད་ཀྱི་ངོ་དེབ་ཀྱི་པེ་ཇི་ཟེར་བ་དེ་འདྲས་ཞིག་བཟོས་ཡིན། ད་དེ་འདྲས་ཀྱི་བརྒྱུད་ལམ་ནང་ལ་ནི་སོ་སོ་གི་ལས་ཀ་ག་རེ་བྱས་པ་དེ་དེ་འདྲས་བྱས་ན་ནི་མི་མང་ལ་ག་ཟེར་རེད་ཕྱི་གསལ་ནང་གསལ་གྱི་གསལ་པོ་སྟོན་ཐུབ་པའི་དེ་འདྲས་ཀྱི་བྱེད་ཀྱི་ཡོད་རེད་བསམ་འདུག་ཐབས་ལམ་གཅིག་དེ་རེད། ལགས་སོ། ང་ད་གོ་རྟོགས་རེད་བ། སྤྱི་ཚོགས་དྲ་རྒྱ་གི་བརྒྱུད་ལམ་ཐོག་ནས་ལ་ཕྱི་གསལ་ནང་གསལ་བྱེད་ཡས་དེ། ཨ་ལས་ཁྱེད་རང་གིས་ད་ དྲི་བ་འདི་སླེབས་པ་སོང་ཙང་ངེད་ཀྱིས་ཞོར་ལ་འདི་ཞིག་ཞུ་བསམ། རིགས་གཅིག་གིས་སྤྱི་འཐུས་ལངས་དགོས་ཡ་མི་འདུག་བ། སོ་སོ་གི་ལས་ཀ་བྱེད་ཕྱིར་འགྲིག་གི་རེད་ཟེར་མཁན་འདུག་བ། མི་སྒེར་གཅིག་གིས་ཕ་གི་ལས་ཀ་བྱས་དང་སྤྱི་ཚོགས་ཀྱི་གདེང་འཇོག་ཡོད་པའི་གི་ཚབ་མཚོན་མི་སྣ་ཆགས་ཀྱི་འདུག་བ། རི་པི་རི་ཛེན་ཊེ་ཊིབ། དེ་འདྲའི་གི་མི་གཅིག་གིས་ལས་ཀ་བྱེད་པ་ནི་རྦད་དེ་ནུས་པ་ཐེབས་ནས་ཁྱད་པར་ཡོད་རེད། གལ་སྲིད་ཕ་གི་ལ་ལས་ཀ་བྱེད་མཁན་འགྲོ་བ་ཡིན་པ་ན་ཕར་ཕྱོགས་ཤོག་གི་སྤྱི་ཚོགས་དེ་གི་སོ་སོ་ལ་སྤྱི་པའི་གི་མིང་གི་སྲོག་འཛིན་དུ་ཁུར་བ་སོང་ཙང་ཆེ་མཐོང་དུ་ལས་ཀ་བྱེད་ལ་གོ་སྐབས་སྤྲད་ཟེར་བ་སྡིངས་ཆ་འབོར་བ་དེ་འདྲའི་སྤྲད་ཁྱད་པར་དཔེ་ཡོད་རེད། བྱས་ཙང་ངའི་བསམ་པ་ཡིན་པ་ན་སྤྱི་མི་ཆགས་པ་ཡིན་པ་ན་གོ་སྐབས་དགོས་ཀྱི་རེད། ཁོར་ཡུག་དགོས་ཀྱི་ཡོད་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད། བྱས་ཙང་ནི་འདི་འདྲའི་གི་ཆགས་པ་ཡིན་ན་དེ་འདྲའི་གི་ཆ་རྐྱེན་དེ་ཅིག་ཡག་འགྲོ་བ་ཞིག་ཐོབ་ས་རེད། ངས་དེ་བསམ་བསྡད་ཡོད་རེད། ཐུགས་རྗེ་གནང་། ད་འདིའི་རྗེས་ལ། ད་ང་རང་ཚོ་ཆོས་དང་རིག་གཞུང་འདི་དཔེ་གལ་ཆེན་པོ་ཡིན་ལབ་ནས་ད་ང་ཚོས་ཀྱི་ནམ་རྒྱུན་དུ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ཨ་ནི་ཁྱེད་རང་གིས་ག་རེ་བྱེད་རྩིས་ཡོད། ལགས་རེད་རེད། ད་ང་ཚོ་དངོས་གནས་རེད། ད་བོད་པའི་གི་ནམ་རྒྱུན་ང་ཚོ་ངོ་བོ་ཟེར་བ་དབྱིན་ཇི་ནང་ཨའི་ཌེན་ཊི་ཊི་འོང་དེ། ད་ང་ཚོ་དངོས་གནས་བསམ་བློ་བཏང་བ་ཡིན་ན་ངེད་ཀྱི་གསུམ་རང་བསམ་བློ་བཏང་གི། གཅིག་དེ་ང་ཚོ་གི་བོད་པའི་གི་སྐད་ཡིག་དེ་རེད། སྐད་དེ་རེད། གཉིས་པ་དེ་ང་ཚོ་བོད་པའི་གི་ཆས་གོས་ཡུལ་སྲོལ་གོམས་གཤིས་དེ་རེད་བ། ནི་གསུམ་པ་དེ་བོད་པའི་གི་འདུ་ཤེས་བསམ་བློ་བཏང་སྟངས་དེ་རེད། འདི་ཚོ་གསུམ་དཔེ་གལ་ཆེན་པོ་རེད། ད་ང་ཚོ་འདུ་ཤེས་དང་བསམ་བློ་གཏོང་སྟངས་དེ་ཤུགས་ཆེ་དེ་ག་བར་ང་ཚོ་དེང་སང་རག་ལས་དེ་ཟེར་བ་ན་བོད་པའི་གི་ནང་ཆོས་དེ་རེད་དོ། ཕྱི་ལོགས་ནས་ང་ཚོ་ཅིག་བོད་པ་དང་འབྲེལ་བ་བྱེད་དེ་ངས་དོ་སྣང་བྱེད་མཁན་མང་ཆེ་ཞིག་ང་ཚོ་ནང་ཆོས་དེ་རེད། ད་གིན་གྱི་འདུག་བྱུང་བ་ནང་བཞིན་ང་ཚོ་ནང་ཆོས་དེ་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་ད་བཀའ་བསྟན་ཟེར་གི་རེད་བ། ད་དེ་ཚོ་ད་མདོར་ན་ནང་ཆོས་དེ་ཡང་དག་པོ་ཞིག་སྦྱང་བ་ལ་དེ་ཚོ་སྐད་ཡིག་ཕུན་སུམ་ཚོགས་པ་དེ་བོད་ཡིག་རེད་ཟེར་ལབ་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གཅིག་པུ་གི་ལབ་པ་མ་རེད། ནུབ་ཕྱོགས་པ་མཁས་དབང་ཁོ་རང་ཚོ་ཚིག་ཡི་རང་ཅིག་བཤད་ཀྱི་འདུག་ག་ཟེར་ན་ང་ཚོ་ལ་ཕ་གི་ཨེ་ཝི་ཌེན་སི་ཟེར་བ་དཔང་རྟགས་བཟོ་འདྲ་བོ་དེ་བཀའ་འགྱུར་བསྟན་འགྱུར་གྱི་པོད་མཐུག་པོ་300ལྷག་ཕ་གི་རྡོག་རྡོག་བཏོན་ཡོད་རེད་བ། ཡ། འོང་དེ། དེ་ང་ཚོ་ལོངས་སུ་སྤྱོད་པ་ཞིག་རེད། མདོར་ན་ང་ཚོ་གི་ རིག་གཞུང་གི་ད་ཅིག་གཞི་མ་སོགས་འདྲ་བོ་དེ་ནང་ཆོས་དེ་ཆགས་བསྡད་ཡོད་རེད། བྱས་ཙང་། དངོས་གནས་ཀྱི་ཅིག་ད་ལྟ་དེ་བཙན་བྱོལ་ལ་ང་ཚོ་ད་59རྗེས་ལ་བཙན་བྱོལ་སླེབས་པ་རེད། སྐབས་དེ་དུས་ལ་ཅིག་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་ལ་ངོ་ཤེས་ས་གནམ་དང་ས་མ་གཏོགས་མེད་ཟེར་དེ་འདྲའི་གི་ཛ་དྲག་པོ་ཞིག་རེད་དེ། ཨ་ནི་བཙན་བྱོལ་ལ་ཕེབས་མཁན་གྱི་ད་རབ་གཞོན་དུ་ད་ཚང་མ་གི་དེ་འགན་ཁུར་བྱས་ཨ་ནི་གདན་ས་དང་བཤད་གྲྭ་ཞེ་པོ་བརྒྱབ་ཡོད་རེད་བ། ད་དེ་ཚོ་བཀའ་དྲིན་གྱི་དབང་གིས་ང་ཚོ་བོད་པའི་གི་ད་ལྟ་རིག་གཞུང་དང་ཅིག་འདི་ཚོ་ད་ལྟ་གསོན་པོ་གནས་དེ་ཁོང་ཚོ་གི་བཀའ་དྲིན་རེད། བྱས་ཙང་ངེད་ཀྱིས་ཁོང་ཚོ་ལ་དངོས་གནས་ཆེ་མཐོང་དང་དེ་འདྲས་ཅིག་བྱས་དང་། ལྷག་པར་དུ་ད་ང་ཚོ་སྐད་ཡིག་ཤུགས་རྒྱག་སྟངས་བྱས་པ་ནི་ད་ང་རང་གི་ཞུ་བྱས་ན་འགྲིག་རེད་ཡ། ང་ཚོ་ད་ལྟ་ཡི་གེ་ག་ཚོད་རེད། དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ག་རེ་ཡོད་ཟེར་ལབ་ན་ལྷན་ཁང་ཁག་ཡོད་རེད་བ། ལྷན་ཁང་ཁག་གི་ངེད་ཀྱིས་བལྟ་བ་ཡིན་པ་ན་ཤེས་རིག་བཀའ་བློན་དེ་ངས་དཔེ་གལ་ཆེན་པོ་བསམ་ད། ད་ད་ལྟ་འདི་ང་རང་སྒེར་བསམ་ཚུལ་རེད་བ། ཤེས་རིག་བཀའ་བློན་དེ་ག་དུས་ཡིན་ན་བོད་པའི་གི་རིག་གནས་རིག་གཞུང་སྐད་ཡིག་ནང་ཆོས་དེ་འདྲའི་སྦྱངས་ཡོད་མཁན། དེའི་མཉམ་དུ་ལ་དེང་དུས་ཀྱི་སློབ་སྦྱོང་ཡིན་མཁན་ཞིག་སླེབས་པ་ཡིན་ན། འདིའི་གི་སོ་སོ་གི་སྐད་ཡིག་དང་རིག་གནས་སོ་སོ་གི་རིག་གཞུང་ཅིག་འདུ་ཤེས་འཛིན་སྟངས་དང་ད་རང་བཞིན་གྱི་སེམས་དེ་ནི་དངོས་གནས་ཀྱི་ཅིག་དོ་སྣང་སྤྲད་སྟངས་དེ་ཅིག་ཆེ་མཐོང་སྤྲད་སྟངས་དེ་རྦད་དེ་འདྲ་གི་མ་རེད། དེ་འདྲའི་ཞིག་སླེབས་པ་ཡིན་ན་ཤེས་རིག་ལས་ཁུངས་ག་རེ་བྱེད་ཡ་ཟེར་ན་ད་ལྟ་ངས་དཔེ་བཞག་པ་ན་ང་ཚོ་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་རྒྱུན་འཛིན་དགོས་རེད་ཟེར་ལབ་ཀྱི་ཡོད་རེད། ད་ལྟ་ངེད་ཀྱི་དགེ་རྒན་གྱི་ལས་ཀ་བྱེད་དུས་ཙམ་པ་ད་ང་ཚོའི་དབྱིན་ཇི་ནང་ལོགས་ལ་དྲ་རྒྱ་སྒང་ལ་སྤུ་གུ་གི་ལོ་ཚད་དང་འདྲ་བའི་ཙང་ག་རེ་དགོས་དགོས་ཀྱི་རྒྱབ་པ་ན་ཀློག་ཡ་རག་གི་རེད། ད་ནང་བཞིན་གྱི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བཅུ་གཅིག་12ག་བ་ཡིན་པ་ན་ས་ཁུལ་རིག་པ། Geography། ད་ནང་བཞིན་གྱི་ཚན་རིག Science། Biology། སྐྱེ་དངོས་རིག་པ། Chemistry། རྫས་འགྱུར་རིག་པ་དེ་འདྲ་ག་རེ་དགོས་ན་རྒྱབ་བྱས་ན་ཏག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 ་ཀློག་ཡ་ཡོད་རེད། ད་ད་ལྟ་ང་ཚོ་དྲ་རྒྱ་སྒང་ལ་བོད་ཡིག་ཅིག་འཚོལ་བ་ཡིན་ན་ཡོད་མ་རེད། ད་སྤུ་གུ་གཅིག་གིས་ངེད་ཀྱི་ང་རང་གི་ཤེས་ཚད་དང་ལོ་ཚད་དང་འཚམ་པའི་གི་དེབ་ཀློག་ཡ་ཞིག་དགོས་འདུག་ང་ལ་སྤྲད་ཟེར་ན་ང་ཚོ་འཚོལ་ཡ་ལ་དེབ་རག་ཡོད། དངོས་གནས་བྱས་ན་ཤེས་རིག་ལས་ཁུངས་ཀྱི་འགན་ཁུར་བྱས། དམིགས་བསལ་གྱི་བོད་ཡིག་ལ་ཅིག་ལས་བྱེད་པ་ས་མིག་བཞག་ནས་མི་གསུམ་བཞི་ཞིག་ཕར་ཆེད་དུ་མངགས་ནས་བོད་ཡིག་བཙུགས། ཁོང་ཚོ་ལ་རེ་བ་ནི་སྤུ་གུ་གི་བྱིས་སྒྲུང་སྟབས་བདེ་པོ་དེ་འདྲའི་བྲིས་བཅུག་དེ་ཚོ་དྲ་རྒྱ་སྒང་ལ་ཕར་ག་བ་ག་ས་ལ་རིན་མེད་ཀྱི་ཕབ་ལེན་དང་ལྟ་ཐུབ་ཡ་དེ་འདྲ་བཟོས། ད་ནང་བཞིན་ང་ཚོ་འགུལ་བའི་ཟེར་གི་རེད་བ། ཀར་ཊུན་དེ་འདྲའི་གི་སྙིང་རྗེ་པོ་དེ་འདྲ་བཟོ་བྱས་འོག་ལ་བོད་ཡིག་བཞག་ཡ་ཅིག་དེ་འདྲ་བཟོ་བ་ཡིན་ན་རང་བཞིན་གྱི་སྤུ་གུ་ཚོ་གི་ལྟད་མོ་ལྟ་ས་དང་ཉན་དེ་བོད་ཡིག་བཀོལ་སྤྱོད་བྱས་དེ་འདྲའི་གི་གོ་སྐབས་ཅིག་རག་འགྲོ་གི་རེད་བ། ད་ངས་འདི་དངོས་གནས་སྐྱོན་བརྗོད་མེད་ད། སྔོན་མ་ང་2022ལ་ང་སེ་ར་བྱེས་སློབ་གྲྭ་གི་དགེ་ཆེ་བྱས་རེད། སྐབས་དེ་དུས་ཤེས་རིག་ལས་ཁུངས་ཡག་པོ་དཔེ་རེད། ཐུགས་རྗེ་ཆེ་ཞུ་ཡ་རེད་ད། ཁོང་ཚོས་ག་རེ་བྱས་རེད་ཟེར་ལབ་ན། ཨ་ནི་སྤུ་གུ་ཚོ་ལ་དཔེ་དེབ་ཀློག་ཡ་དེ་འདྲའི་པར་སྐྲུན་བྱས་ནས་ང་ཚོ་སློབ་གྲྭ་གཅིག་པོ་ལ་དེབ་150མ་ཟིན་བཏང་སོང་། ད་ད་ག་ནང་བཞིན་སློབ་གྲྭ་ཁག་གཞན་པ་བཏང་ཡས་ཡོད་པ་རེད་བ། ཡིན་ན་ལས་ག་རེ་སྐྱོན་ཆ་ཡོད་རེད་ཟེར་ལབ་ན་སྐབས་དེ་དུས་ང་ཚོ་སློབ་གྲྭ་ནང་སྤུ་གུ་700ལྷག་ཙམ་ཡོད་རེད། ད་ངས་ཕ་གིར་ཚང་མ་འགན་ཁུར་ལྟ་ཟིན་པ། ཁོང་ཚོ་གི་པར་སྐྲུན་བྱས་ཡས་དེབ་དེ་སྤུ་གུ་700ནང་ལ་སྤུ་གུ་ལྔ་དྲུག་ཞིག་མ་གཏོགས་ཀློག་ཐུབ་མ་རེད་ད་ག་རེ། ག་རེ་ཟེར་ན་ཁོང་ཚོ་གིས་བོད་ནང་གི་སྒྲུང་རྩོམ་རིང་པོ་ཤོག་ལྷེ་70་80ཡོད་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་རྐྱང་རྐྱང་པར་སྐྲུན་བྱས་ཡོད་རེད་ད། ད་སྤུ་གུ་ལ་ཕ་གིར་སྤྲད་པ་ལ་འཛིན་གྲྭ་10པ་དེ་འདྲའི་ནང་ལ་སྤུ་གུ་གྲངས་ཀ་རྩིས་རེད་གསུམ་བཞི་མ་ཙམ་ཡོད་པ་རེད། ད་དེ་ཕ་གིར་ཟུར་ལ་བཞག་བསྡད་ད་ངས་ང་པར་ཞིག་འུ་ཐུག་བྱས་བོད་ཡིག་རྒན་ཚང་མ་ལ་ངས་སྤྲད། ད་ག་ནང་བཞིན་གྱི་བོད་ཡིག་རྒན་མེད་པ་ཡིན་ན་ཡང་བོད་ཡིག་ལ་དབྱིངས་ཡིན་མཁན་ལྟ་གྲུབ་རྒན་དང་ཁོང་ཚོ་ཚང་མ་ལ་ངས་རིན་མེད་བྱས་ནས་ཕུལ་བཞག་ཡིན་པ། འོ་འདི་འདྲ་རེད། ད་དེ་དངོས་གནས་ཀྱི་དཔལ་འབྱོར་ཡོད་རེད་དེ་ཕ་གི་སོ་སི་ཡོད་རེད་དེ་ཕ་གི་འགྲོ་སོང་བཏང་སྟངས་དང་ཅིག་བེད་སྤྱོད་བྱེད་སྟངས་ཤིག་མི་འདུག་དེ་བཅུག་ནས་འགྲིག་གི་མི་འདུག་ད་ངས་ད་ལྟ་སྐྱོན་བརྗོད་མེད་ད་དངོས་གནས་དེ་འདྲ་ཞིག་ཞུ་བ་ཡིན་པ་ཡིན་ན་ཨ་ནི་ཨིན་ཇི་ནང་ལོགས་ལ་constructive criticism ཟེར་ཞིག་འདུག་འོ་དེ་ལེགས་པའི་ཆ་ནས་ཞུ་བ་ཡིན་ན་ངས་ཡག་པོ་ཡིན་ཆགས་ཀྱི་རེད་བསམ། དེ་འདྲའི་གི་སྡེ་ཚན་བཞག་པ་ཡིན་པ་ནི་སྤུ་གུ་ཚོ་ཀློག་ཡ་དུ་དེ་འདྲའི་གོ་སྐབས་རེ་དཔེ་གལ་ཆེན་པོ་རེད་ཤག་ངས་དེ་ཅིག་གསུངས་སོང་། དེ་ནས་ཡ་ད་དེ་མ་ཡིན་པའི་གི་ཡ་ད་ཡིན་པ་ཞིག་ད་དེ་ཚོ་ ཤེས་རིག་བཀའ་བློན་ད་ཤེས་རིག་བཀའ་བློན་དེ་ལ་དངོས་གནས་ཁོ་རང་དེ་འདྲའི་གི་ད་ཉམས་མྱོང་ཡོད་མཁན་ཅིག་དགོས་འདུག་དེ་གལ་ཆེན་པོ་ཅིག་མཐོང་གི་འདུག་རོ། དེ་ནས་ད་དོན་དག་རྡོག་རྡོག་འདི་རྟོགས་ཐུབ་འདུག་ད་འདི་རྗེས་ལ་ད་དྲི་བ་འདི་ད་འདི་གི་སྡེ་ཚན་འདི་དྲི་བ་འདི་མཐའ་མ་གི་སྡེ་ཚན་འདི་ནང་ལ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ། ད་ཁྱེད་རང་གིས་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ད་སྤྱི་འཐུས་ལྷན་ཁང་ལབ་ཀྱི་རེད་བ། སྤྱི་འཐུས་ལྷན་ཁང་ནང་ནས་ཨ་ནི་ད་ནོར་འཁྲུལ་ཅིག་བྱེད་བསྡད་པ་ཅིག་ཁྱོད་རང་གིས་དེ་ནས་ཅིག་སྦྱང་དགོས་རེད་ལབ་ན་ཁྱོད་ཀྱིས་ག་རེ་འདྲ་བོ་ཅིག་ད་ལྟ་སྤྱི་འཐུས་ནང་ལོགས་ལ་ནོར་འཁྲུལ་འདི་འདུག་དེ་ནས་ང་འདི་འདྲའི་འདྲ་བོ་ཅིག་ཤེས་སོང་། འདི་ཤེས་པ་ལ་བརྟེན་ནས་འདི་འདྲའི་འདྲ་བོ་ཅིག་ཆགས་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་འོ་འདི་འདྲ་ཅིག་གི་ནོར་འཁྲུལ་ཅིག་ག་རེ་མཐོང་གི་འདུག་ རེད་རེད། ད་ང་ཚོ་དབུས་བོད་མི་ག་ས་སྒྲིག་འཛུགས་རེད་ཡོང་ན་སྤྱི་འཐུས་གྲོས་ཚོགས་དེ་མང་ཚོགས་ལམ་ལུགས་ལ་འགྲོ་གི་ཡོད་རེད། མང་ཚོགས་ལམ་ལུགས་འགྲོ་གི་ཡོད་པ་སོང་ཙང་བོད་སྐད་ནང་གནད་དོན་ག་རེ་ཞིག་བྱུང་བ་ཡིན་པ་ན་ཚང་མ་གི་བརྒྱ་ཆ་100མི་འདུག་ཡོད་པ་ཞིག་དཔེ་ཁག་པོ་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོ་གི་མི་30ལ་བསམ་པ་30། མཛོ་30ལ་རྭ་ཅོ་60ཟེར་ལབ་པ་ནང་བཞིན་བསམ་ཚུལ་མ་འདྲ་བ་ཡོད་རེད། དེའི་སྐབས་ལ་ང་ཚོ་བོད་ཀྱི་རྒྱང་བཤད་དང་བགྲོ་གླེང་བྱེད་ཆོག་གི་ཡོད་རེད། དེའི་སྐབས་དེ་ལ་གུ་ཡངས་དང་ཅིག་གུ་ཡངས་ཀྱི་རྣམ་པའི་ཐོག་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་འདུག་ ཡིན་ན་ལས་ད་ང་ཚོ་འདས་པའི་གི་ཅིག་གནས་ཚུལ་ལ་ཕྱི་མིག་བལྟས་པ་ཡིན་པ་ན་གང་ག་རེ་ཨ་ནི་གང་ཟག་སྒེར་པ་སོ་སོ་གི་མ་དགའ་བ་དབང་གིས་ཞུ་མེད་ཟེར་གི་རེད་བ། བསྐོ་བའི་རྒྱུ་མཚན་དུ་དེ་འདྲའི་ཁྱོན་ནས་མེད་པ་ཅིག་ཁྱད་མཚར་དེ་རིགས་ཕར་ལབ་པའི་རྩེ་ནས། ད་དེ་འདྲའི་བྱེད་པ་ལ་སྒེར་ནད་རང་སྟོན་བསྡད་བཞིན་པ་དེ་གལ་མི་འདུག་བ། ངས་ལྟ་བ་ཡིན་པ་ན་སྒེར་ནད་བཟོ་འདྲ་བོ་འདུག་ཅིག་སྒེར་གྱི་ཐ་སྙད་གཙོ་བོ་དེ་འདྲའི་གནས་ཚུལ་དངོས་ཀྱི་ད་བདེན་དཔང་དེ་འདྲའི་མེད་ཆོག་གཞི་མེད་སྐྱོན་འཛུགས་ཟེར་གི་རེད་བ། སྐྱོན་འཛུགས་དེ་འདྲའི་རིགས་མ་བྱས་ན་ངས་ཡག་པོ་རེད་བསམ་འདུག་དེ་ཅིག་ང་ཚོ་འདས་པའི་གི་ཅིག་ཉམས་མྱོང་ནང་ལོགས་ནས་ལ་བློ་ཤེད་ལེན་དགོས་དང་། ལྷག་པར་དུ་དེ་འདྲའི་བཤད་ཚར་བའི་རྗེས་ལ་དངོས་གནས་ཕ་གི་བརྩིས་པའི་བསམ་པ་ང་ཚོ་ཆུང་ཆུང་སྐབས་ལ་དེ་འདྲའི་ལབ་ཀྱི་རེད་བ་ཟེར་བཟོ་འདྲ། དེ་ནས་ང་ཚོས་དེ་འདྲའི་ལབ་བསྡད་པས་ན་རྒྱུ་མཚན་མེད་ཆོག་ཅིག་ལྷག་པར་དུ་སྤྱི་འཐུས་གྲོས་ཚོགས་མཐོང་བདེ་བོ་བརླག་རོགས་ད། ད་ནང་བཞིན་གཅིག་ལ་སྤྱི་འཐུས་ཟེར་ལབ་པའི་སྐབས་ལ་ད་ལྟ་ཁོ་ཚོ་ད་དེ་འདྲའི་བཤད་བསྡད་ཀྱི་རེད་བ་ཟེར་བཟོ་འདྲ་བོ་ཞིག་རིན་ཐང་དང་བརླག་པ་ན་ནི་རིམ་པས་རིམ་པས་མི་མང་གི་སྒང་བསྡད་མཁན་དེ་ཚོ་ལ་ཡིད་ཆེས་བརླག་པ་རེད་ད། ཡིད་ཆེས་བརླག་པ་ཡིན་པ་ན་མི་མང་དང་སྒང་གི་གཞུང་གཉིས་བར་ལ་ཐག་རིང་རུ་འགྲོ་ཅིང་ནི་ང་ཚོ་གཞིས་ཆགས་སྲ་བརྟན་ཟེར་བཟོ་འདྲ་བོ་དང་ནི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་ཟེར་བཟོ་འདྲ་དེ་ང་ཚོ་གཞུང་དང་མི་མང་གཉིས་ཀ་གི་ཅིག་ནུས་པ་མཉམ་སྤུངས་མཉམ་འབྲེལ་བྱེད་འགྲོ་དགོས་དུས་ཙམ་པ་དེ་གི་ལག་པ་གཉིས་པ་དེ་གཉིས་ཀ་དེ་ཐེབས་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་ངེད་ཀྱིས་ངེས་པར་དུ་འགྱུར་བ་གཏང་དགོས་ཀྱི་རེད་བསམ། ད་ད་ནང་བཞིན་གཉིས་པ་དེ་ད་ང་ཚོ་བོད་དོན་ཞུ་གཏུག་ཏུ་ག་པར་འགྲོ་ན། གཙོ་བོ་དེ་ད་ལྟ་ང་ཚོ་གི་དབུ་མའི་ལམ་གྱི་ཐབས་ཇུས་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་དེ། ག་པར་འགྲོ་བ་ཡིན་ན། དང་པོ་ང་ཚོ་གི་འདས་པའི་གི་བོད་པའི་གི་ལོ་རྒྱུས་དེ་ངོ་སྤྲོད་བྱེད་དགོས་འདུག་ལོ་རྒྱུས་ཀྱི་ཐོག་ནས་ལ་བོད་དེ་ད་དེང་སང་ང་ཚོ་སྐད་ཆ་བཤད་སྟངས་བྱས་ན་ཡུལ་གཅིག་ལ་ཁྱད་ཆོས་བཞི་ལབ་དགོས། ད་དཔེར་ན་ཨ་ནི་ང་ཚོ་འདི་ལབ་པ་population མི་འབོར་བྱས། ཨ་ནི་ད་ཁོང་ཚོ་བསྡད་ས་གི་ས་ཁྱོན་territory། ད་ནི་ཅིག་government སྲིད་གཞུང་། དེ་ནས་sovereignty བདག་དབང་ཟེར། དེ་འདྲའི་བཞི་གི་ལུང་པ་གཅིག་ལ་ཚང་ན་རང་བཙན་གྱི་རྒྱལ་ཁབ་ཡིན་ཟེར་ལབ་ཀྱི་ཡོད་རེད་ད། ད་ང་ཚོ་འདས་པའི་གི་ལོ་རྒྱུས་བོད་པའི་གི་ལོ་རྒྱུས་བལྟས་པ་ལ་དེ་ཚོ་བཞི་ཀ་ང་ཚོ་ཚང་མ་ཡོད་རེད། བྱས་ཙང་འདི་ཚོ་གཞི་བཞག་པའི་ཐོག་ནས་འདས་པའི་གི་བོད་རང་བཙན་གྱི་གནས་བབ་ཐོག་ནས་རྒྱ་གར་གཞན་པ་མཉམ་དུ་ཆིངས་ཡིག་ཟེར་གྱི་རེད་བ། ཆིངས་ཡིག་དེ་མང་པོ་དཔེ་བཞག་ཡོད་ད། དེ་ཚོ་ང་ཚོ་གི་ཞིབ་འཇུག་བྱེད། ང་ཚོ་སྤྱི་འཐུས་ཡིན་ན་སུ་ཡིན་ན་དེ་འདས་པའི་གི་ལོ་རྒྱུས་དེ་ངེས་པར་དུ་ཤེས་དགོས་རེད། ད་གིན་ཞུ་བ་ནང་བཞིན་ད་ནི་སོ་སོའི་སྐད་དང་རིག་གཞུང་ཧ་མ་གོ་བྱས་ནས་སྐད་ཡིག་དང་ཅིག་ཡི་གེ་དང་ཚང་མ་རྒྱ་གར་ལ་བྱུང་ཟེར་དེ་དངོས་གནས་འཁྱོག་བཤད་རེད་བ། ད་དངོས་གནས་བྱས་ན། ད་དེ་མ་ཡིན་པའི་གི་ལོ་རྒྱུས་སྐད་ཆ་དྲིས་ན་མི་དེ་ཚོ་གིས་ཨ་ནི་འཁྱོག་བཤད་བྱེད་ཅིང་འདྲ་མི་འདྲ་བཤད་བརྒྱ་ཆ་100གཏན་འཁེལ་ཚར་བ་རེད། བྱས་ཙང་དེའི་སྐབས་དེ་ལ་ལོ་རྒྱུས་གཞི་བཞག་བྱེད་ཅིང་བདེན་དཔང་བྱེད། ད་ལྟའི་གི་གནས་བབ་ཀྱི་ཆ་ནས་ལ་ང་ཚོ་མར་བབས་ནས་དབུ་མའི་ལམ་དེ་གདམ་དགོས་པའི་རྒྱུ་མཚན་དེ་རེད། དེ་འདྲའི་གི་ཐོག་ནས་ཕན་ལ་ནི་ག་ཟེར་བ་རེད། བོད་དོན་ཞུ་གཏུག་དང་མདོར་ན་བོད་པའི་གི་ཅིག་གནས་བབ་དེ་འགྲེལ་བཤད་རྒྱག་པ་ཡིན་པ་ན་ངས་དེ་ཡག་པོ་འདུག་བསམ་འདུག་དེ་ངེད་ཀྱིས་ཡང་མ་འོངས་པ་བསམ་བློ་གཏང་དགོས་ཤེས་རེད་བསམ་འདུག་ཡ། ལགས་སོ། ཐུགས་རྗེ་གནང་། ད་དྲི་བ་འདི་རྗེས་ལ་དྲི་བ་གཉིས་ཡོད། ཨ་ནི་དེ་ནས་མར་ང་ཚོ་rapid fire བྱས། དྲི་བ་ལ་ལན་དུ་ལན་ད་སྟབས་བདེ་གི་ལན་མི་འདུག་པས། འོ་འདི་བྱས་བྱས། ཨ་ནི་ད་ད་ལྟ་དྲི་བ་གཉིས་ཡོད། ད་འདི་དྲི་བ་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་རེད་བ། ཡ་ང་ཚོ་ད་རེས་ཁ་སང་སྤྱི་འཐུས་ཡིན་ན་འདྲ། ད་ང་ཚོའི་གི་མི་མང་གི་ད་འགོ་ཁྲིད་ཅིག་ཡིན་དུས་ཙམ་པ་ལ་འགོ་ཁྲིད་ལ་ང་ཚོའི་གི་ད་criticism ལབ་ཀྱི་རེད་བ། སྐྱོན་བརྗོད་བྱེད་ཀྱི་རེད། དེ་ནང་བཞིན་གྱི་ཅིག་ངོས་ལེན་མེད་པ་ཆགས་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་སྨྲ་བརྗོད་རང་དབང་གི་སྡེ་ཚན་ནས་ལངས་ནས་ཨ་ནི་སྐྱོན་བརྗོད་དང་དེ་འདྲ་བྱེད་ཀྱི་རེད་བ། དེ་ཡིན་དུས་ད་རེས་ཁ་སང་འགོ་ཁྲིད་མང་པོ་ཅིག་གིས་སོ་སོ་མ་དགའ་བ་ཡིན་ན་ཨ་ནི་འདི་ཅིག་སྒེར་ཞེ་པོ་ཅིག་ལ་འཁྱེར་ནས་ཨ་ནི་མི་ལ་ཕར་ཅིག་གནག་སེམས་གནོད་སེམས་བྱེད་ཡ་འདྲ་བོ་དང་། སོ་སོ་ལ་གི་དབང་ཆ་ཚང་མ་བེད་སྤྱོད་བྱས་ནས་གནག་སེམས་གནོད་སེམས་བྱེད་ཡ་དང་། དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ར་མ་ལུག་འདྲ་བོ་ཅིག་ཆུ་ཏོག་ཙམ་ཡོང་བསྡད་ཀྱི་འདུག་རོ། དེ་འདྲས་ཡིན་དུས་ཙམ་པ་ད་འདི་དྲི་བ་འདི་ངས་ཁྱོད་རང་ལ་ཁ་ཐུག་ཡིན་ད་རོ། ཁྱེད་རང་གལ་སྲིད་སྤྱི་འཐུས་ཅིག་འཁེལ་བ་འདྲ་ཅིག་ཡིན་ན། ཨ་ནི་ཁྱོད་ལ་སྐྱོན་བརྗོད་བྱེད་མཁན་དང་མོས་མཐུན་མེད་པའི་གི་དེ་འདྲས་ལ་ཨ་ནི་ཁྱོད་རང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པས། ལགས་ལགས་ལགས། ད་ངས་འདི་འདིར་གསུང་རོགས་བསྟན་བསམ་པ། སྐབས་དེ་དུས་ལ་སོ་སོ་སྤྱི་མི་རེད་བ། སྤྱི་མི། ད་ང་མདོ་སྟོད་ནས་བདམས་པ་ཡིན་ན་རེད། ཕར་ཕྱོགས་ཕྱོགས་དབུས་གཙང་བདམས་པ་ཡིན་ན་རེད། མདོ་སྨད་བདམས་པ་ཡིན་ན་རེད། ཁོ་ཡར་ཡོང་བའི་ཁུངས་དེ་ལོགས་ཀ་རེད་མ་གཏོགས་ཡི་གེ་སླེབས་ཚར་བའི་ཚང་མ་ང་ཚོ་ཚང་མ་སྤྱི་མི་རེད། སྤྱི་མི་དུས་ཙམ་པ་སྐབས་དེ་དུས་ལ་བསམ་བློ་ལ་ང་སྤྱི་པའི་གི་རྩ་དོན་སྒྲུབ་མཁན་ཞིག་སྤྱི་པའི་མི་ཞིག་ཡིན་བསམ་ནས་དེ་ངེས་པར་དུ་བསམ་བློ་བཏང་དགོས། དེ་བསམ་བློ་བཏང་བ་དང་མཉམ་དུ་ལ་ང་ཚོ་བསྡད་ས་དེ་སྤྱི་ཚོགས་རེད། སྤྱི་ཚོགས་ནང་ལོགས་ལ་མི་གཅིག་སྣ་འཛོམས་རང་བཞིན་དུས་ཙམ་པ་དགའ་མཁན་བརྒྱ་ཡོད་རེད། མི་དགའ་མཁན་སྟོང་ཡོད་རེད། རྒྱབ་བཤད་རྒྱག་མཁན་ཡོད་རེད། ཡི་རང་བྱེད་མཁན་ཡོད་རེད་ཟེར། དེ་གི་བསམ་བློ་དེ་ཁུར་བ་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་ཤུགས་ག་ཚད་ཟེར་ལབ་པ་ཡིན་པ་ན་སོ་སོ་གི་སེམས་ལ་ཅིག་ཕོག་ཐུག་བཟོ་འདྲ་བོ་དང་ད་ཡོང་ས་མ་རེད་བསམ་པའི་གི་བློ་ཞུམ་གྱིས་རྒྱབ་བཤད་རྒྱག་ཡོད་རེད། དེ་བརྒྱ་ཆ་100ཡོང་གི་མ་རེད། ད་རུང་ད་གིན་ངས་ཞུས་པ་ནང་བཞིན་གྱི་ང་ཚོ་ནང་ཆོས་ནང་ལོགས་ལ་རྐྱེན་ངན་ལམ་ཁྱེར་ཟེར་དེ་ཡག་པོ་དཔེ་འདུག་ཡ། དཀའ་ངལ་དང་ཅིག་སོ་སོ་ལ་མི་ཚེ་ནང་མི་འདོད་པའི་ཆ་ག་རེ་བྱུང་སོང་ན་དེ་ཁོ་ནུས་ཤུགས་ལེགས་པའི་ཆར་ཕར་བསྒྱུར་ཅིག་མདུན་སྐྱོད་འགྲོ་ཡ་གི་ནུས་སྟོབས་སྒུལ་ཤུགས་ཅིག་བཟོ་བ་ཡིན་པ་ཡིན་ན་དེ་ལམ་འགྲོ་ཡོང་བ་ཟེར་བཞིན་དེ་དེ་ང་ཚོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་སྐབས་དེ་དུས་ལ་ང་ཚོ་ག་རེ་བྱས་ནས་སྤྱི་འཐུས་ཀྱི་ལས་ཀ་དེ་སྒྲུབ་ཀྱི་ཡོད་རེད། ད་ལྟ་ང་ཚོ་གི་སྐབས་སུ་བབས་པའི་གི་ལས་ཀ་དེ་ག་རེ་རེད། དེ་ང་ཚོ་གི་འཐུས་ཤོར་བཏང་ཉན་གི་མ་རེད། དེ་ང་ཚོ་ག་དུས་ནས་གོམ་པ་མདུན་སྤོས་བྱས་བྱས་ནུས་པ་ཐོན་པ་ཅིག་བཟོ་དགོས་བསམ་པའི་དེ་འདྲའི་གི་བསམ་བློ། ད་ཨིན་ཇི་ནང་ལ་positive thinking ཟེར་གི་རེད་བ། མཐུན་པའི་གི་བསམ་བློ་དེ་འཁྱེར་བ་ཡིན་པ་ཡིན་ན། མི་གི་ག་ཚིག་ཚིག་ལབ་པ་ཡིན་པ་ཡིན་ན། སོ་སོ་གི་སྣང་མེད་བཏང་བ་ཡིན་ན། སོ་སོ་གི་ད་ལས་དོན་ལ་འཐུས་ཤོར་འགྲོ་གི་མ་རེད་ལ། སེམས་ཁམས་ལ་དེ་འདྲའི་གི་འཛུལ་ཐུབ་ཡོང་གི་མ་རེད། ད་ནང་བཞིན་ཕར་ཕྱོགས་ཤིག་ཤན་འབྱེད་བྱེད་མཁན་དེ་སོ་སོ་གི་ལས་ཀ་མཉམ་བྱེད་ཀྱི་ཡིན་ན། ཁོ་མཉམ་དུ་ང་ཚོ་ཕར་ལ་ལས་སླ་བོ་ཅིག་ལག་པ་བཏང་ཐུབ། དེ་མ་ཡིན་པ་ཅིག་ཕར་ཕྱོགས་ཀྱི་ཤན་འབྱེད་ཅིག་སོ་སོ་གི་སེམས་ནང་ལོགས་ལ་མ་དགའ་བ་ཞིག་འཁྱེར་བསྡད་པ་ཡིན་ན་ནི། མཉམ་རུབ་བྱེད་ཡག་གི་དེ་ཡོད་མ་རེད་པ། བྱས་ཙང་ག་དུས་ན་མདོར་བསྡུས་ནས་བཤད་པ་ན་སྤྱི་པའི་གི་མི་ཡིན་པའི་བསམ་བློ་དང་། སྤྱི་ཚོགས་ཀྱི་རང་བཞིན་ལ་འདི་འདྲ་ཡོད་བསམ་པའི་བསམ་བློ། ལས་དོན་སྒྲུབ་མཁན་ཞིག་ཡིན་པའི་བསམ་བློ་དེ་འདྲ་ཞིག་འཁྱེར་བ་ཡིན་པ་ཡིན་ན། རྐྱེན་ཅན་ག་རེ་བྱས་པ་ཡིན་ན་གདོང་ལེན་བྱེད་ཐུབ་ཀྱི་རེད་ལ། མདོར་ན་སྤྱི་ཚོགས་དུ་གནས་པའི་སྐབས་ལ་སྙོམས་སྒྲིག་ཨིན་ཇི་ནང་balance ཟེར་བ་དེ་འདྲ་ཡག་པོ་ཞིག་བསྡད་ཐུབ་ཀྱི་རེད། ལགས་སོ། ད་འདི་དྲི་བ་མཐའ་མ་ཅིག་ཆགས་ཀྱི་ཡོད་རེད་བ། དྲི་བ་མཐའ་མ་འདི་ད་འདི་ཡིན། ཁྱེད་རང་སྤྱི་འཐུས་ཀྱི་འོས་མི་ཅིག་ཆགས་པ་ར་ཅིག་ཡིན་ན། མ་རེད། ད་ད་ལྟ་སྤྱི་འཐུས་ཀྱི་འོས་མི་མང་པོ་ཞུགས་ཡོད་རེད་བ། མི་མང་གི་ངོས་ནས་རེད་བ། ཁྱེད་རང་ལ་སྤྱི་འཐུས་ཀྱི་འོས་མི་གདམ་དགོས་ཡས་ཀྱི། སྐར་མ་གཅིག་ཞུ། བོད་མི་མང་གི་ད་འོས་མི་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཁྱེད་རང་སྤྱི་འཐུས་ཀྱི་འོས་མི་ལ་ད་ཡིད་ཆེས་བྱེད་ཆོག་པ་ཅིག་དང་། ཨ་ནི་ཁྱེད་རང་གི་ངོས་ནས་ང་མི་མང་ལ་ད་མི་མང་ང་ལ་ཡིད་ཆེས་བྱེད་ཆོག་ཡོད་ལབ་ཡས་ཀྱི་རྒྱུ་མཚན་ཅིག་བཤད་རོགས་བྱེད། མི་མང་གིས་ཁྱེད་རང་ག་རེ་བྱས་ནས་གདམ་དགོས་རེད། ལགས་ལགས་ལགས། ད་དེ་སོང་ཙང་པ་ད་ང་ཚོ་འོས་ཆོས་ཟེར་དུ་ཆགས་འགྲོ་གི་རེད་བ། ཡར་ལངས་པའི་སྐབས་ལ་ཁྱད་ཆོས་ག་རེ་ག་རེ་ཚང་ཡོད་ཟེར། ད་ངས་བསམ་བློ་གཏོང་བ་ཡིན་ན་ད་ངས་གང་ལ་ཞུ་ན་ཞེས་ང་ཚོ་རྒྱལ་སྤྱིའི་སྟེང་ནས་སྐད་ཆ་བཤད་ན་རེད། རྒྱ་གར་གྱི་སྤྱི་ཚོགས་ནང་ད་ལྟ་བོད་དོན་དྲིལ་བསྒྲགས་དང་ཅིག་རྒྱབ་སྐྱོར་བཙལ་བའི་སྐབས་ལ་དང་པོ་གང་ཟག་དང་པོ་དེ་first person མི་དང་པོ་དེ་ཁོ་རང་བོད་ནང་ལ་སྐྱེས་མྱོང་མི་ཁོ་ཚོ་སྐད་ཆ་དེ་དྲིས་ཀྱི་རེད། བོད་ནང་ལ་སྐྱེས་མྱོང་མཁན་འདི་གི་དངོས་གནས་ཀྱི་མི་སྒེར་གྱི་དཀའ་ངལ་དེ་ཁོང་ཚོ་གི་དེ་ཧ་གོ། དཔེར་ན་ཉེ་ཆར་ངེད་ཀྱི་འབུམ་རམས་པའི་བྱེད་ས་དེ་ནཱ་ལེནྡྲ་རེད། ང་ཚོ་དཔྱད་རྩོམ་དེ་ཡང་thesis ཡར་སྤྲད་པའི་སྐབས་ལ་pre submission last submission ལབ་ནས་སྔོན་འགྲོ་གི་རྩིས་འབུལ་དང་མཐའ་མ་གི་རྩིས་འབུལ་ཟེར་གཉིས་བྱས་པ། དེའི་སྐབས་ལ་ལས་སླ་པོ་ཡོད་མ་རེད། དང་པོ་སྐབས་ལ་ནས་དཔྱད་རྩོམ་ཡར་སྤྲད་པའི་སྐབས་ལ་ཁོང་ཚོ་མཁས་དབང་དེ་འདྲས་སླེབས་བྱས་ངའི་བརྗོད་གཞི་དེའི་སྒང་ལ་གཏམ་བཤད་བྱས་ཁོང་ཚོ་དེ་བྱས་བྱས་པ་རེད། སྔོན་འགྲོ་སྐབས། མཐའ་མ་དེ་སྐབས་ལ་ད་རང་ཡང་དཔྱད་རྩོམ་དེ་གི་འགྲོ་ཕྱོགས་བྱས། ངེད་ཀྱི་རྩོམ་རིག་རེད། རྩོམ་རིག་འདི་ཕར་ཁ་བྲལ་ཙམ་པ་ཆབ་སྲིད་དུ་དེ་ནས་འབྲེལ་བ་ཙམ་པ་ངེད་ཀྱི་གཙོ་འདོན་བྱས་ནས་ཁོང་ཚོ་ལ་བོད་པའི་གི་ཆབ་སྲིད་འདས་པའི་གི་ལོ་རྒྱུས་སྐོར་བཤད་ཡག་གི་ཐབས་ཤེས་དང་མང་པོ་བྱས་ཡིན། བྱས་ཙང་ཁོ་རང་ཚོ་གིས་ང་ཚོའི་དྲི་བ་དང་དེ་འདྲས་སླེབས་ཡོང་གི་འདུག་བྱས་ཙང་ངས་རྡོག་རྡོག་དང་པོ་དེ་ང་བོད་ནས་སྐྱེས་པའི་གི་ཨ་ནི་ད་མི་ཞིག་བྱས། ཨ་ནི་རྒྱ་གར་ལ་བྱོན་ཞིག་རེད་བ། བོད་ཀྱི་མི་སྒེར་གྱི་གནས་སྟངས་དེ་ངས་དངོས་སུ་མཐོང་ཡོང་རེད། འོ་དེ་ཅིག་རེད། ད་ནང་བཞིན་གྱི་ནམ་རྒྱུན་ང་ཚོ་གི་བོད་མི་རིགས་ཀྱི་ངོ་བོ་དེ་ཡང་ན་བོད་མི་རིགས་ཀྱི་སྲོག་རྩ་དེ་སྐད་ཡིག་ཡིན་ཟེར་ལབ་ཀྱི་རེད་བ། སྔོན་མ་རྒྱ་མིའི་གི་ད་ག་ས་དམར་ཤོག་གི་ལྟ་བ་གང་གི་སི་ཏཱ་ལིན་གྱིས་ག་ཚོད་ཁྱོད་རང་ག་ས་མི་རིགས་ཤིག་རྩ་མེད་བཏང་དགོས་ན་མི་རིགས་དེ་གི་དང་པོ་ཁོ་རང་ནས་སྐད་ཡིག་དེ་རྩ་མེད་བཏང་ཟེར་ཁོས་དེ་ལབ་དང་། ད་ནང་བཞིན་གྱི་དེང་སང་རྒྱ་མིའི་གི་བཅའ་སྡོད་སློབ་གྲྭ་ཟེར་བྱས་ཀྱི་ཕྲུ་གུ་ཚོ་བཙན་དབང་གིས་ཁོང་ཚོ་གི་སློབ་གྲྭ་ལ་ཕར་ཁྲིད་བྱས་དེ་ཚོ་ང་ཚོ་གི་ཞིབ་འཇུག་གི་སྙན་ཐོ་ལྟ་བ་ན་ཨ་ནི་འདི་ཟེར་གི་འདུག་ཁྲི་ཨ་ནི་8་ནས་9་བར་དེ་འདྲའི་ཕྲུ་གུ་མང་པོ་དེ་འདྲའི་བཙན་དབང་གིས་ཁོང་ཚོ་གི་བཅའ་སྡོད་སློབ་གྲྭ་ལ་ཁྲིད་བྱས་མདོར་ན་ཁོང་ཚོ་གི་རྒྱ་མི་གི་བཟོ་ཡས་ཀྱི་དེ་འདྲའི་བསམ་བློ་བཏང་བསྡད་ཡོད་རེད་པ། བྱས་ཙང་ང་ཡིན་པ་ཡིན་ན་སྐད་ཡིག་གི་རིན་ཐང་ལྷག་པར་དུ་སྐད་ཡིག་ནི་སྦྱང་བཤད་དང་ཅིག་བྲིས་ཀློག་ཚང་མ་བྱེད་ཐུབ་མཁན་འདི་འདྲས་ཞིག་ལོ་མང་པོ་ངས་སློབ་སྦྱོང་བྱས་མྱོང་། ད་ནང་བཞིན་གྱི་ཅིག་དཔེ་ཆ་ཡིན་པ་ན་ཝཱ་ར་ཎ་སི་བསྡད་པའི་སྐབས་ལ་གང་ལ་གང་འཚམ་ལྟ་བའི་གོ་སྐབས་བྱུང་ཡོད་རེད། ལྷག་པར་དུ་དེ་རང་ནང་བཞིན་ལོ་རྒྱུས་བལྟས་པ་ཡིན་ན་ངས་བོད་པའི་གི་ལོ་རྒྱུས་དང་སྔོན་མ་སློབ་ཕྲུག་ཡིན་པའི་སྐབས་ལ་ཝཱ་ར་ཎ་སི་ལ་འཛིན་གྲྭ་ནི་10་པ་11 12་ནི་ད་དེ་ཅིག་BA ཟེར་བ། BA ཟེར་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་རེད། དེ་ངས་ཆབ་སྲིད་ཚན་རིག་Political Science ངས་དེ་སྦྱངས་པ་རེད། ངས་ད་ནང་བཞིན་གྱི་དེ་ནས་མར་ཞུས་ན་དབྱིན་ཇི་དང་བོད་སྐད་ངེད་ཀྱི་ཅིག་གོ་བརྡ་འཕྲོད་ཡ་དང་ད་ནང་བཞིན་གྱི་བྲིས་ཡ་དང་ཚང་མ་ངས་བྱེད་ཐུབ་ཀྱི་རེད། བྱས་ཙང་རྒྱལ་སྤྱི་གི་སྡིངས་ཆའི་ཐོག་ནས་བོད་དོན་སྐད་ཆ་བཤད་པ་ན་འདས་པའི་གི་ལོ་རྒྱུས་བོད་པའི་གི་སྐད་ཡིག་རིག་གནས་ད་ནང་བཞིན་གྱི་ནང་བསྟན་རིག་གནས་ད་བོད་པའི་གི་དངོས་གནས་ཀྱི་ཐུན་མོང་མ་ཡིན་པའི་ད་ཡོན་ཏན་དེ་ཚོ་ངས་ངོ་སྤྲོད་བྱེད་ཐུབ་ཀྱི་རེད། ད་ནང་བཞིན་གྱི་ད་ང་ཚོ་བསྡད་ས་དེ་སྐྱབས་བཅོལ་རྒྱ་གར་ཡིན་པ་སོང་ཙང་ད་ཡུལ་མི་དང་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་བཤད་ཐུབ་ཡ་ཞིག་ད་ལྷག་པར་དུ་ང་ཚོ་བོད་མི་གི་མགྲིན་ཚབ་ཅིག་འགྲོ་དུས་ཙམ་ལ་ཕར་ཕྱོགས་ཕྱོགས་ལ་ཁོང་ཚོ་གི་ལྟ་སྟངས་ཁོ་རང་དང་པོ་དེ་ང་ཚོ་ཡིན་པ་ནི་ཁེ་གྱོང་རེད་བ། ངས་གཅིག་ཤེས་ཀྱི་མེད་གཉིས་ཤེས་ཀྱི་མེད་ཟེར་ང་ཚོ་བོད་པའི་གི་གཤིས་ཀ་དེ་རེད། རྒྱ་གར་དུ་ཕྱི་ལོགས་མི་ཚོ་གི་attitude ཟེར་བ་བསམ་བློ་གཏོང་སྟངས་དེ་ག་རེ་ཟེར་ན་ང་ཡོད་ངས་འཇོན་ཟེར་ཁོང་ཚོ་དེ་བསམ་བློ་དཔེ་ཡོད། བྱས་ཙང་ཁོང་ཚོ་དང་པོ་ལྟ་བའི་སར་qualification ཟེར་རོ་ཤེས་ཡོན་གྱི་ཆུ་ཚད་དེ་ག་དུས་དེ་ལྟ་ཡོད་དང་པོ། ད་ང་ཡིན་པ་ནི་ཞིབ་འཇུག་ཐོན་ཡོད་རེད། མི་འབོར་རམ་པ་ང་ཐོན་ཡོད་དེ་ལག་ཤེས་ཡོད་རེད། ཨ་ནི་དེའི་ཁྱད་ཆོས་དེ་མཉམ་དུ་ལ་བོད་མིའི་གི་མགྲིན་ཚབ་ཅིག་གི་representative འཐུས་ཚབ་ཅིག་འགྲོ་བ་ན་ཁོང་ཚོ་གི་ལྟ་སྟངས་དེ་རྦད་དེ་ལོགས་ཀ་འགྲོ། ད་ནང་བཞིན་གྱི་འཛིན་སྐྱོང་གི་ཆ་ནས་བྱས་པ་ཡིན་པ་ན། ང་ཕ་གི་ཝཱ་ར་ཎ་སི་བསྡད་པའི་སྐབས་ལ་བློ་གྲོས་བདེ་ལྡན་ཚོགས་པའི་ཚོགས་གཙོ་བྱས་བྱས་ངས་ལས་ཀ་མང་པོ་བྱས་ཡོད་རེད། འཛིན་སྐྱོང་གི་ཆ་ཤས་རེད། ད་ནང་བཞིན་སེ་ར་བྱེས་སློབ་གྲྭ་ལ་ངས་2022དགེ་ཆེ་བྱས་པའི་སྐབས་ལ་ངས་ཕྲུ་གུ་ཚང་མ་དང་མཉམ་དུ་འབྲེལ་ནས་ངས་སྟངས་འཛིན་བྱེད་དགོས། ད་ནང་བཞིན་ང་ཚོ་སློབ་གྲྭ་ནང་ལོགས་ལ་དགེ་རྒན་ནི་ཕྱག་དཔེ་རྒན་དང་ཅིག་ག་ཚོད་ཉི་མའི་གི་སློབ་ཚན་རྒན་བརྩིས་པའི་དགེ་རྒན་60ལྷག་ཡོད་རེད། དེ་ཚོ་མཉམ་དུ་ལ་ངས་གདོང་ལེན་བྱས་བྱས་ཅིག་སྟངས་འཛིན་བྱེད་འགྲོ་ཟིན་པ། ད་འཛིན་སྐྱོང་རེད། ཤེས་ཡོན་གྱི་རྒྱབ་ལྗོངས་ཆ་ནས་རེད། བོད་པའི་གི་སྲོལ་རྒྱུན་རིག་གནས་ཀྱི་ད་ཤེས་ཡོན་གྱི་རྒྱབ་ལྗོངས་ཟེར་གི་རེད་པ། ད་ནང་བཞིན་གྱི་ཨ་ནི་དེང་དུས་ཀྱི་སློབ་སྦྱོང་དང་ཅིག་ཕྱོགས་ཡོངས་ནས་ཅིག་ཚང་བསྡད་ཡོད་ས་རེད་འདུག་ལྷག་པར་དུ་གྲོས་ཚོགས་ནང་སྐད་ཆ་བཤད་པའི་སྐབས་ལ་ཡང་སྐད་ཡིག་གི་ཅིག་དཀའ་ངལ་འཕྲད་དེ་འགའ་དེ་ནས་དེ་འདྲའི་དཀའ་ངལ་མེད་པ་ཅིག་ཕར་ཕྱོགས་ལ་དངོས་གནས་ཀྱི་ཅིག་བཤད་པའི་སྐབས་ལ་བོད་པའི་གི་ལོ་རྒྱུས་དང་སྐད་ཡིག་དང་རིག་གནས་ཚང་མ་ལ་ཅིག་ལོ་རྒྱུས་གཞི་བཞག་བྱས་བྱས་མདོར་ན་དངོས་ཡོད་གནས་ཚུལ་བཤད་ཐུབ་ཡས་ཀྱི་དེ་འདྲའི་གི་མགྲིན་ཚབ་ཅིག་ཡིན་བསམ་གྱི། ད་ངའི་གི་ཡང་ང་རང་ལ་འོས་བབ་འོས་ཆོས་དང་མདོར་ན་དེ་འདྲ་ཡིན་བསམ་འདུག་ད། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་མཐའ་མ་དེ་ད་དྲི་བ་དྲིས་ལན་གྱི་འདི་རྫོགས་པ་བྱས། ད་འདི་ནས་ང་ཚོས་ཀྱི་དེ་ལ་ད་ཅིག་ཏེས་ཅིག་ང་ཚོ་ད་དྲི་བ་དུ་མ་སུ་ན་མདོར་བསྡུས་ཚིག་གཅིག་གི་ནང་ལོགས་ལ་rapid fire ལབ་ཡོད་རེད་བ། འོ་འདི་rapid fire དེ་ཡིན། ད་འདི་མདོར་བསྡུས་གཅིག་གི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ད་འགྲེལ་བཤད་ཅིག་རྒྱག་དགོས་འདུག་རོ། ཡ་ལན་ཅིག་རྒྱག་དགོས་འདུག་འདི་ཡིན་དུས་ཙམ་པ་ལ་ད་rapid fire དེ་འགོ་བཙུགས་ཀྱི་ཡིན་ད་རོ། ཨ་ནི་འདི་ཏེས་ཅིག་ད་ལྟད་མོ་ལྟ་མཁན་ལ་ཏེས་ཅིག་མ་འདྲ་བ་ཡོང་ཡའི་ཆེད་དུ་ཡིན་ད་རོ། ཡ་གཟིགས་མོ་མང་པོ་ཅིག་ཡོད་རེད། ད་ལྟ་ལ་གཟིགས་ཚར་རེད། ཨ་ནི་འདི་ཚར་བ་དང་ཨ་ནི་ཕལ་ཆེར་གྲུབ་པ་འདྲ་བོ་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གིས་གོང་ས་མཆོག་གོང་དུ་ཕུལ་བའི་རོ། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད། བཙན་བྱོལ་ད་ང་ཚོ་ཆབ་སྲིད་ཀྱི་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་བོ་ཅིག་ལ་ཨ་ནི་ཁྱེད་རང་གི་ཡི་རང་དང་ཆེ་མཐོང་འདྲ་བོ་ཅིག་ལབ་དགོས་རེད། ད་ཁྱེད་རང་གི་མིག་དཔེ་ལྟ་ས་འདྲ་བོ་ཅིག་འོ་འདི་འདྲ་སུ་ཡིན་པས། སྲིད་ཟུར་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ་ལགས། ཨོ་ཁེ། དབུ་མའི་ལམ་ཡིན་པས་རང་བཙན་ཡིན་པས། རང་བཙན། རང་བཙན། ལགས་སོ། བོད་པའི་གི་གཞོན་སྐྱེས་ཚོ་གི་འོས་ཤོག་ནང་ལ་མཉམ་ཞུགས་བྱེད་དགོས་རེད་བསམ་གི་འདུག་བྱེད་དགོས་མ་རེད་བསམ་གི་འདུག་བྱེད་དགོས་རེད། བྱེད་དགོས་རེད། བོད་པའི་གི་ད་མ་འོངས་པའི་ང་ཚོ་བོད་ཀྱི་མདུན་ལམ་འདི་ཨ་ནི་ཁྱོད་རང་ཚིག་གཅིག་ནང་ལོགས་ལ་བཤད་པ་ར་བྱས་ན་ག་རེ་བཤད་ཟེར། མདུན་ལམ། མ་འོངས་ང་ཚོ་བོད་ཀྱི་ད་མ་འོངས་པའི་མདུན་ལམ་ཅིག་ཡོད་རེད་བ། འོ་འདི་ཁྱོད་རང་ཚིག་གཅིག་གི་ནང་ལོགས་ལ་འགྲེལ་བཤད་རྒྱབ་ལབ་ན་ག་རེ་རྒྱབ་ཟེར། ལེགས་པོ། ལེགས་པོ། ལགས་སོ། རེ་བ་ཅན། ད་ད་རིང་འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་རིང་གི་ད་ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས། འབུམ་རམས་པ་ལྷུན་གྲུབ་རྡོ་རྗེ་ལགས། ཨ་ནི་ཁྱེད་རང་དེ་ཅིག་ད་རིང་དེ་བཅར་འདྲི་དང་ལེན་བྱུང་ཡོད་དེ་ཁྱེད་རང་ལ་བློ་ཡིད་ཚིམ་པའི་གི་རེ་བ་ཡོད། ཨ་ནི་མི་མང་པོ་ཅིག་ལ་ད་ད་ལྟ་དེ་མདོ་སྟོད་ཀྱི་སྤྱི་འཐུས་འོས་མི་ནང་ལ་བཞེངས་དགོས་པ་རེད། ཌོག་ཊར་ལྷུན་གྲུབ་རྡོ་རྗེ་ལགས། ཨ་ནི་ཁྱེད་རང་ཚོ་གི་ད་ད་ལྟའི་ང་ཚོའི་དྲི་བ་དྲིས་ལན་དུ་ཚང་མ་སྤྱི་བཏང་གི་ད་མི་མང་གི་དྲི་བ་དྲིས་ལན་འདྲ་བོ་ཅིག་ཆགས་འགྲོ་གི་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དྲི་བ་དྲིས་ལན་འདི་ལ་ལན་ཡག་པོ་ཅིག་ཐེབས་ཡོད་པ་དང་ཨ་ནི་ཁྱེད་རང་ཚོ་ལ་ཁ་གསལ་པོ་ཡོད་ཀྱི་རེ་བ་ཡོད། ཨ་ནི་མཐའ་མ་དེ་ལ་ཁྱེད་རང་གིས་ད་མཇུག་སྡོམ་ཅིག་གི་གསུང་བཤད་གནང་རོགས་གནང་ཟེར་བྱས་ཤག་ཨ་ནི་འདིའི་རྗེས་ལ་སྒོ་རྒྱབ་ཡིན། ལགས་སོ། ད་མཐའ་མ་དང་པོ་དེ་རྒན་བསྟན་འཛིན་ཞིག་ལགས་ཀྱིས་དེ་རིང་འདི་ལ་ད་སྤྱི་འཐུས་འོས་མི་ཡི་ཆ་ནས་ད་གིན་ཞུ་བ་ནང་བཞིན་འགན་ཅིག་ཡོད་རེད་ལ་ཐོབ་ཐང་ཅིག་ཡོད་རེད། བྱས་ཙང་ང་འགན་དེ་ཁུར་བྱས་ད་རིང་འདི་ལ་བཅར་བའི་སྐབས་ལ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ངས་འདིའི་སྒང་ལ་སྐད་ཆ་མང་པོ་ཞིག་བཤད་པ་རེད། ད་རེས་གཅིག་གིས་ཡང་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ལ་ཡང་སྐབས་འགའ་རེ་ང་ཚོ་དཀྱུས་མ་དེ་ནས་སྐད་ཆ་བཤད་ཀྱི་རེད་བ། ད་ངས་ཀྱི་འདི་སྐད་ཆ་བཤད་དེ་ང་བོད་པ་ཡིན་པའི་ཆ་ནས་ལྷག་པར་དུ་ང་ནི་གཞོན་སྐྱེས་དང་གཅིག་ད་ག་རེ་ཟེར་མི་ཚེ་གི་བརྒྱུད་རིམ་དེ་ཤེས་ཡོན་གྱི་ཁོར་ཡུག་ཅིག་ནང་འཚར་ཡ་དང་ད་ནང་བཞིན་གྱི་བོད་པའི་གི་རྩ་དོན་འཐབ་རྩོད་བྱས་ནས་ཅིག་ད་འགོ་ཁྲིད་ཟེར་བ་དེ་འདྲས་ཀྱི་ལས་ཀ་བྱེད་མྱོང་གི་ཉམས་མྱོང་བརྒྱུད་རིམ་ནང་ལོགས་ནས་མ་འོངས་པ་འདི་འདྲས་ཞིག་བྱེད་དགོས་ས་རེད་བ། འདི་གི་ང་ཚོ་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་དང་ཕྱིའི་རིག་གཞུང་འདི་ཚོ་ཚང་མ་ལ་རྒྱུན་འཛིན་བྱེད་ཡ་དང་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་བོད་མི་རིགས་ཀྱི་ངོ་བོ་ཅིག་མ་བརླག་པ་འདི་འདྲས་ཡོང་ས་རེད་བསམ་པའི་འཇིག་རྟེན་ཚོ་དེ་འདི་འདྲས་ངེད་ཀྱིས་ཞུ་བསྡད་ཞིག་མ་གཏོགས་ཡང་སྐབས་འགར་ཡང་ང་ཚོ་འོས་ཀྱི་ཆེད་དུ་ལ་ཅིག་ཡང་ནམ་རྒྱུན་ང་ཚོ་གི་ཁ་དཔེ་ལ་འདུག་བ། ཆབ་སྲིད་པ་དེ་ཚོ་གིས་ཆུ་མེད་ས་ལ་ཟམ་པ་རྒྱག་གི་ཟེར་སྐད་ཆ་རྫིག་པོ་དེ་ནས་བཤད་ཟེར་ཞིག་རེད་བ། དེ་འདྲས་ནི་རྩ་བ་ཉིད་ནས་མེད། དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ང་རང་སྐད་ཆ་ད་ག་རང་ཡིན། བྱས་ཙང་ནི་ད་རེས་འདི་ལ་གསན་གཟིགས་གནང་མཁན་མང་པོ་ཞིག་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། ལགས་སོ། ད་ད་རིང་གི་དྲི་བ་དྲིས་ལན་གྱི་ལེ་ཚན་འདི་དེ་འདྲའི་འདྲ་བོ་བྱས་ནས་གྲུབ་པ་ཡིན། ཨ་ནི་ཚང་མ་ལོ་བརྒྱུད་སྐུལ་མང་པོ་ཅིག་གནང་རོགས་གནང་། ཨ་ནི་ངེད་ཀྱིས་ད་ཅི་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་དེ་འདྲའི་གི་དྲི་བ་དྲིས་ལན་དང་དེ་འདྲ་ལ་མཉམ་ཞུགས་བྱེད་ཡ་དང་དེ་འདྲ་ཡོད་པ་འདྲ་བྱས་ན་ང་ལ་ཟུར་འབྲེལ་གནང་རོགས་གནང་། ཨ་ནི་ངས་འདི་ནས་རིམ་པ་བཞིན་དུ་ཨ་ནི་འགྲོ་གི་ཡིན། ཨ་ནི་ད་ལྟ་སྐུ་མགྲོན་ད་འདོད་ཁ་ཤས་ཅིག་ཡོད་རེད་བ། ཨ་ནི་དྲ་རྒྱ་འདིའི་སྟེང་ལ་ཨ་ནི་ ག་དུས་ཡོང་གི་ཡོད་དང་དེ་ཚོ་དུས་ཚོད་དེ་ཚོ་ཚང་མ་ངེད་ཀྱིས་ཅིག་འདི་བྱེད་ཆོག་པ་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། འབུལ་གྱི་ཡིན། ཨ་ནི་རྗེས་ནས་ཕུལ་གྱི་ཡིན་རོ། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གནང་།